ཨོ་ལགས་སོ། ད་ལྷན་རྒྱས་དགོང་དྲོ་བདེ་ལེགས། ད་དེ་ནས་ཁ་སང་གོང་ལ་ཕྱི་ནང་གི་ཁྱད་པར་གྱི་སྐྱབས་འགྲོ་གི་རྣམ་གཞག་སྐོར་ཟེར་ན་རེད། ད་དེ་གི་ཤེས་བྱ་སྐོར་ཟེར་དགོས་རེད་པ། ད་དེ་འདྲས་ཅིག་རགས་རིམ་ཅིག་ཞུས་པ་རེད། ད་ནང་པ་ལས་ལོགས་སུ་གྱུར་པ་དེ་ཚོ་ཕྱི་པ་འདྲ་ཟེར་བསྡད་ཀྱི་རེད་པ། ད་ཕྱི་དང་ནང་གི་དབྱེ་བ་འདྲ་པོ་བཤད་ཡོང་དུས། ད་དེ་ཚོ་གི་སྐྱབས་སུ་འགྲོ་ལུགས་འགྲོ་སྟངས་ག་འདྲ་ཅིག་རེད། འོ་ད་དེ་ཅིག་གནས་ཚུལ་འདྲ་ཅིག་ཞུས་པ་རེད། ད་དེ་ནས་མར་ནང་པ་དང་འབྲེལ་བའི་གི་ཅིག་བཀའ་མོལ་རགས་རིམ་ཅིག་ཞུས་པ་རེད། དེ་ཞུ་དགོས་ཡ་རྒྱུ་མཚན་ཅི་རེད་ཟེར་ན། ད་ང་ཚོས་ཅིག་དབྱེ་མཚམས་འདྲ་བོ་དེ་ཅིག་ཤེས་དགོས་ཀྱི་རེད་པ། དེ་ཆོས་ཆོས་དེ་མ་འགྲིག་པ་དང་མ་དག་པ་དང་ནོར་བ་སྐད་ཆ་བཤད་ཀྱི་ཡོད་མ་རེད། ཚང་མ་འགྲོ་བ་མི་གི་ཅིག་ལུས་སེམས་བདེ་ཐང་ལ་ཕན་པ་རེད་པ། འོ་སེམས་ཁམས་ལ་ཕན་པ། འོ་དེ་ནི་སེམས་ཁམས་ལ་བདེ་བ་བསྐྲུན་པ། འོ་ད་དེ་འདྲས་ཅིག་ཐབས་སུ་གསུངས་ཡོང་པ་རེད་ལ། དེ་ནི། འོ་ད་ལྟ་བར་དུ་ཤར་ནུབ་ཀྱི་འཇིག་རྟེན་ཚང་མ་ལ་ཁྱབ་ནས། ད་ཡེ་ཤུ་དང་ཨི་སི་ལམ་དེ་ཚོ་དཔེ་ཁྱབ་ཆེ་ཤོས་གྲས་ལ་ཆགས་བསྡད་ཡོད་རེད་པ། དེ་ཁོ་ཚོ་ཀྱི་འཚོ་བའི་ནང་ལོགས་རེད། གང་གི་ཐོག་ལ་ཁོ་ཕན་ཐོགས་ཡོད་ནས་འོ་འདུག་སེ་གནས་བསྡད་ཡོད་རེད་པ། དེ་ཡིན་དུས་ཁོ་ཚང་མ་ལ་འདྲ་མཉམ་གྱི་ལྟ་སྟངས་དགོས་རེད་གསུངས་ཡོད་རེད་པ། འོ་དེ་ནས་ནང་པ་སངས་རྒྱས་ཀྱི་ཆོས་གཞུང་ནང་ལོགས་ལ་ཡིན་ན་ཆོས་ལུགས་ཐམས་ཅད་མཉམ་པ་ཉིད་ཀྱི་ལྟ་སྟངས་དེ་དགོས་ཀྱི་རེད་ཟེར་ཡང་ནས་ཡང་དུ་གསུང་གི་འདུག་པ། འོ་དེ་འདྲས་ཅིག་རེད། ཡིན་ན་ཡང་ད་སོ་སོ་གི་དབྱེ་མཚམས་དེ་ཚོ་འོ་དེ་ཡིན་གཅིག་མིན་གཉིས་ཤེས་དགོས་ཀྱི་ཡོད་རེད་པ། འོ་དེ་རེད། དེ་ཡིན་དུས་ཆོས་བརྒྱུད་གཞན་དག་གི་ད་སྐྱབས་འགྲོ་གི་སྐྱབས་ཡུལ་དེ་ཚོ་ཅིག་བཤད་ཡོང་དུས། སྐྱབས་སུ་འགྲོ་བའི་ཡུལ་དེ་ཚོ་བཤད་ཡོང་དུས་ག་འདྲས་ཡོང་དགོས་རེད་ཟེར་ན། ད་མི་ལས་འདས་སོང་བ། འཇིག་རྟེན་ལས་འདས་སོང་བ་ཅིག་གཟུགས་ལས་འདས་སོང་བ། འོ་མི་མངོན་པ་ཅིག་ལ་བཞག་དགོས་ཀྱི་རེད་མ་གཏོགས། འཇིག་རྟེན་འདི་གི་ང་ཚོ་འགྲོ་བ་མི་གི་རྣམ་པ་ལ་བྱོན་བསྡད་མཁན་ཅིག་དེ་སྐྱབས་གནས་བྱས་ན་འགྲིག་གི་ཡོད་མ་རེད། ད་ཁོ་རྣམ་པ་གི་ཀྲིག་ཁྱུ་གི་འོ་ད་དེ་འདྲས་འདྲ་བོ་ཅིག་འཛིན་བསྡད་ཀྱི་ཡོད་རེད་པ། འོ་ད་དེ་འདྲས་ཅིག་ཆགས་བསྡད་ཀྱི་ཡོད་རེད་པ། ད་དེ་འདྲས་ཡིན་སོང་དུས་དེ་ནི་ཁོ་རང་ཚོ་གསུང་རབ་ཀྱི་བརྗོད་བྱ་རེད། དེ་འདྲས་མ་དེ་འབྲི་ཡོང་གི་སློབ་དཔོན་རེད། ད་དེ་ཚོ་འབྲི་ཡོང་དུས། ད་སོ་སོ་གི་སྐྱབས་སུ་འགྲོ་ས་དེ་དཔེ་རྟག་པའི་གི་རང་བཞིན་ཅན། འོ་ཅིག་ནམ་ཡང་ཅིག་འགྱུར་བ་དང་འཇིག་འགྲོ་རྒྱུ་མེད་བསྡད་མཁན། ཁོ་ཐོག་མ་ནས་ཡང་དག་པ། འོ་ད་བྱེད་པ་པོ། འོ་ད་དེ་འདྲས་ཅིག་རེད། དེ་ཡིན་དུས་ད་དེ་འདྲས་ཀྱི་རང་བཞིན་གྱི་གང་ཟག་ཅིག་འགྲོ་བ་མི་ཤ་ཁྲག་གཟུགས་ཅན་ཅིག་ཡོང་ཆོག་གི་མ་རེད། སྔོན་ཆད་བྱུང་ཡོད་མ་རེད། ད་ལྟ་ཡང་དེ་ནས་ཡང་བྱུང་མྱོང་ཡོད་མ་རེད། འོ་ད་དེ་འདྲས་ཅིག་གི་རྣམ་གཞག་ཟེར་དགོས་རེད་པ། ལྟ་བ་ཟེར་ན་འདྲ། འོ་ད་དེ་འདྲས་ཅིག་གསུངས་བསྡད་མཁན་ཅིག་དེ་ནི་དེ་ལྟ་བུ་ཅིག་གི་བྱེད་པ་པོ། འོ་ད་འདི་ལ་སྐྱབས་སུ་འགྲོ་མཁན། ཡང་དེ་ཚོ་ཡང་དེ་ལས་ལོགས་སུ་གྱུར་པ་ཅིག་ཆགས་འདུག་པ། དེ་འདྲ་ཅིག་རེད་པ། ག་འདྲས་ཆགས་སོང་རེད་ཟེར་ན། ད་དེ་སྐྱབས་སུ་འགྲོ་མཁན་དེ་ཚོ་གཅིག་གྱུར་གྱི་ཆ་ནས་བཤད་བཞག་ན། ད་ཅིག་དཀའ་ངལ་དང་སྡུག་བསྔལ་ཅིག་ཡོད་ནས། ད་དེ་ལས་ཡ་ཅིག་ཐར་བའི་ཆེད་དུ་སྐྱབས་ཅིག་བཅོལ་བསྡད་ཀྱི་ཡོད་རེད་པ། འོ་དེ་འདྲས་ཅིག་ད་དེ་ཚོ་ཐམས་ཅད་ནི་ཅིག་གི་སྡུག་བསྔལ་གྱི་རང་བཞིན་ཅན་ཅིག་དང་། དེ་ནི་འགྱུར་བའི་གི་རང་བཞིན་ཅན་ཅིག་ཡིན་བསྡད་པ། ད་དེ་ཚོ་ཡིན་ན་ནམ་ཡང་ད་དེ་ཅིག་དཀོན་མཆོག་གི་ངོ་བོ་ལ་ཡ་འགྱུར་ཐུབ་པ། དཀོན་མཆོག་དེ་ཅིག་གཅིག་པ་འདྲ་བོ་རེད་པ། དེ་འདྲ་ཅིག་འདྲ་བ་ནི་འགྱུར་མི་སྲིད་པ། འོ་དེ་འདྲ་ཅིག་གི་ལྟ་སྟངས་ཡོད་བསྡད་པ། ད་དཀོན་མཆོག་ཟེར་གི་ཡོད་ན་འདྲ། བྱེད་པ་པོ་གི་ག་འདྲས་ཅིག་བཀོད་སྒྲིག་བྱས་བཞག་ན། འོ་དེ་ཁོ་ཚད་གཞི་འདྲ་བོ་ངེས་ཅན་ཅིག་བཟོས་བཞག་སྟེ། དེར་སུ་གཅིག་གིས་འགྱུར་བ་འདྲ་བོ་གཏོང་ཐབས་མེད་བསྡད་པ། དེ་གི་བཀའ་ལ་ཅི་གསུང་བཀའ་སྒྲུབ་འདྲ་བོ་བྱེད་དུ་དགོས་པ། འོ་ད་དེ་འདྲས་ཅིག་འགྲེལ་བཤད་རྒྱབ་བསྡད་ཀྱི་ཡོད་རེད། འོ་དེ་གང་གི་བཀོད་སྒྲིག་ག་རེ་རྒྱབ་བཞག་ན། ད་དཔེ་ཆ་ནང་ག་རེ་གསུངས་བཞག་ན། ད་དེ་དེ་བཞིན་ནོ། དེ་དེ་བཞིན་ནོ་ཟེར་འགྲོ་རྒྱུ་རེད་མ་གཏོགས། དེ་ལ་རེད་འདུག་དེ་མི་འདུག་གི་རྣམ་དཔྱོད་འདྲ་བོ་དེ་ཞུགས་ས་མེད་པ་རེད། ཁོ་ལུང་དེ་ཞེ་པོ་ཅིག་ད་རྩ་ཆེན་འདྲ་བོ་བརྩིས་ནས་ཁོ་ཚོ་དཔེ་ཆ་གཞུང་ཅིག་ཡོད་རེད་པ། འོ་དེ་སོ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 ་གི་ད་ལུང་དེའི་ནང་ག་རེ་བཤད་བཞག་ན། ད་དེ་བསླུ་མེད་དང་དཔེ་དེ་འཁྲུལ་མེད་དང་ཡང་དག་དང་བདེན་དོན་ཅིག་ལ། འོ་དེ་འདྲ་ཅིག་འཛིན་དགོས་ཀྱི་ཡོད་རེད། ད་དེ་འདྲ་ཡིན་དུས་དེ་ནི་ད་དེ་གི་ཆོས་ལུགས་དེ་ལ་དད་པ་བྱས་བསྡད་མཁན་དད་ཅན་གྱི་གང་ཟག་དེ་ཚོ་ཡིན་ན། ད་སོ་སོ་གི་ཅིག་གཞུང་ནས་བཤད་པ་ནང་བཞིན་གྱི་ཁྲིམས་དེ་ཚོ་བསྲུངས་ནས། ད་ལུས་ངག་ཡིད་གསུམ་གྱི་ཅིག་ཉམས་ལེན་འདྲ་བོ་ཟེར་བ་རེད་པ། དེ་ཚོ་ཡར་ཡར་རིམ་པས་རིམ་པས་ཡར་རྒྱས་ཀྱི་སོང་ནས་ཅིག་ཕྱིན་པ་ཡིན་ན། ད་དེ་ཅིག་བྱེད་པ་པོ་གི་འཁོར་དུ་སྐྱེ་ཡ་ཅིག་རེད་མ་གཏོགས། ད་སྐྱབས་གནས་ཁོ་རང་དང་ཅིག་ངོ་བོ་མཉམ་པ་ཉིད་འདྲ་བོ་ཅིག་དེ་འདྲས་ཀྱི་རྩ་བ་ནས་ཅིག་ཡོང་ཐབས་མེད་པ། འོ་ད་དེ་འདྲས་ཅིག་སྐྱབས་གནས་དེ་ད་དེ་པའི་མཐར་ཐུག་སྐྱབས་གནས་ཡིན་པ། དེ་འདུག་ཁོ་ཚོ་ནམ་རྒྱུན་ཡེ་ཤུ་ཆོས་ལུགས་དེ་ཚོ་འཇིག་རྟེན་གྱི་སྐྱབས་མགོན་ཟེར་ཡ་འདྲ་བོ་དེ་ཞེ་པོ་ཅིག་ལབ་བསྡད་ཀྱི་ཡོད་རེད་པ། འོ་དེ་རེད། ཁོ་ཚོ་འཇིག་རྟེན་གྱི་སྐྱབས་མགོན་ཟེར་ཞེ་པོ་ཅིག་ལབ་བསྡད་ཀྱི་ཡོད་རེད། དེ་ལབ་བསྡད་དུས་ཁོ་ཚོའི་ཆོས་སྐད་འདྲ་བོ་རེད་ཟེར་དེ་འདྲ་ལབ་བསྡད་ཀྱི་འདུག་ང་ཚོའི་བོད་ཀྱི་ནང་ལོགས་ལ་བོད་སྐད་ཀྱི་ཐོག་ལ་ད་དེ་འདྲས་ཅིག་ལབ་ཡོང་ན་དེ་ནང་པའི་ཆོས་སྐད་དང་ཏག་ཏག་མཐུན་གྱི་ཡོད་མ་རེད་འདྲ་བོ། འོ་དེ་འདྲས་ལབ་བསྡད་མཁན་ཡོང་གི་འདུག་དེ་ཁོ་ཚོ་གི་དེ་ད་མིང་དེ་འདྲ་ཡོད་རེད་པ། ཡེ་ཤུ་ཆོས་ལུགས་ཀྱི་ད་མིང་མཐོ་ཤོས་དེ་ནི་ཧོ་ལི་ནི་སི་ཟེར་ལབ་ཀྱི་འདུག་ཨིན་ཇི་སྐད་ལ། ད་དེ་ང་ཚོ་བོད་སྐད་ལ་དེ་ནས་ཅིག་སྐྱབས་མགོན་འདྲ་བོ་དེ་འདྲས་བསྒྱུར་བཤད་ཀྱི་རེད་པ། ད་དེ་ནང་པའི་གི་རྩ་དོན་དང་ཡང་མཐུན་གྱི་ཡོད་མ་རེད་ཟེར་བ་དེ། འོ་དེ་འདྲ་ལབ་ཀྱི་འདུག་དེ་ནང་པ་གི་རྩ་དོན་མཐུན་གྱི་ཡོད་མ་རེད། དེ་བྱེད་པ་པོ་ལྟ་བ་འདྲ་བོ་ཅིག་ཆགས་འགྲོ་གི་ཡོད་རེད་ཟེར། ད་དེ་འདྲའི་གསུང་མཁན་ཡང་ཡོང་གི་འདུག་ད་དེ་ཡང་དོ་སྣང་བྱེད་དགོས་པ་ཅིག་རེད། དེ་ཏག་ཏག་བསྡད་ཀྱི་ཡོད་མེད་རེད་པ། ད་ང་ཚོ་རིག་པ་སྨྲ་བ་ཡིན་དུས་ད་དཔྱད་པ་བཏང་མཁན་མང་པོ་ཡོད་རེད་པ། འོ་དེ་འདྲས་ཅིག་ཁོ་ཚོས་ད་དེ་འདྲས་ཅིག་ལབ་བསྡད་ཀྱི་ཡོད་རེད་པ། འོ་དེ་ཁོ་བྱེད་པ་པོ་དེ་མཐར་ཐུག་རེད་མ་གཏོགས། ད་དེ་དད་པ་བྱེད་མཁན་དེ་ཚོ་དེ་གི་གོ་འཕང་འདྲ་བོ་ཟེར་དགོས་རེད་པ། ནམ་རྒྱུན་ང་ཚོ་གོ་འཕང་ཟེར་ཡ་ཅིག་ལབ་ཀྱི་རེད་པ། རྡོ་རྗེ་འཆང་གི་གོ་འཕང་། ཀུན་ཏུ་བཟང་པོའི་གོ་འཕང་འདྲ་བོ་དེ་རྩ་བ་ནས་ འོ་དེའི་ཐོབ་ཐང་ཡོད་མ་རེད་ཟེར་དེ་ལབ་ཡོང་གི་ཡོད་རེད། ད་དེ་རང་གི་ཐོག་ནས་བལྟས་ཡོང་པ་ཡིན་ན་དེ་ནི་ང་ཚོ་ནང་པའི་གཞུང་ནས་ཚུར་བལྟས་ཡོང་པ་ཡིན་ན་ད་དཔེ་མ་འདྲ་བའི་གི་ཁྱད་པར་ཆེན་པོ་ཅིག་ཆགས་པ་རེད། ད་འོ་དེ་ནང་པ་སངས་རྒྱས་ཀྱི་ང་ཚོ་ཅིག་སྐྱབས་འགྲོ་གི་ངོ་བོ་ཞོག་སྟངས་དང་དཔེ་མི་འདྲ་བ་ཅིག་འོ་ད་དེ་འདྲས་ཅིག་ཆགས་པ་རེད། ད་ང་ཚོ་ནང་པ་སངས་རྒྱས་ཀྱི་སྐྱབས་སུ་འགྲོ་ཡུལ་སྟོན་པ་ཤཱཀྱ་ཐུབ་པ་རེད་བ། སྟོན་པ་ཤཱཀྱ་ཐུབ་པ་དེ་ཅིག་མི་མངོན་དབྱིངས་བདེ་བའི་གཟུགས་ལས་འདས་སོང་བ་ཅིག་དེ་འདྲས་ཅིག་མ་ཡིན་པ། དེ་ནི་དངོས་སུ་གི་འཇིག་རྟེན་མི་ཡུལ་དུ་བྱུང་། ཤཱཀྱའི་རིགས་སུ་འཁྲུངས། འོ་ད་དེ་འདྲས་ཅིག་རེད་བ། སྟེང་དུ་ཁོང་འཁྲུངས་ས་དེ་དེ་ནི་ལུམ་བི་ནིའི་ཚལ་དུ་འཁྲུངས་པ། འོ་དེ་ནས་ཅིག་ཡབ་ཡུམ་འདྲ་བོ་བྱས་ན་ཡབ་ཟས་གཙང་སྲས་དང་ཡུམ་སྒྱུ་མ་ལྷ་མཛེས་ཡིན་པ། དེ་ནས་འཁྲུངས་པའི་གི་དུས་ཚོད་འདྲ་བོ་དེ་དཔེ་ལོ་ཚིགས་ལ་བཅས་པ་གསུང་རྒྱུ་ཡོད་པ། དེ་ནས་དགུང་ལོ་29་ནས་ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་བ། དགུང་ལོ་35་ལ་དེ་ནས་རྡོ་རྗེ་གདན་བྱང་ཆུབ་ཀྱི་ཤིང་དྲུང་བཞུགས་རེད་བ། ད་དེ་དུས་ཡིན་ན་མ་ག་དྷའི་ནགས་ཁྲོད་རེད་བ། འོ་ད་དེ་ནང་ལ་མངོན་པར་བྱང་ཆུབ་པ། ད་དེ་ནས་རྟོགས་པ་འདྲ་བོ་ཆ་ཚང་རྙེད་ནས་འཁོར་བ་ལས་གྲོལ་བའི་གདེང་འདྲ་བོ་དཔེ་ཐོབ་རེད་བ། འོ་དེ་ཐོབ། དེ་ནས་ཝཱ་ར་ཎ་སི་ལ་དྲུག་པ་ཚེས་བཞི་ནས་ཆོས་འཁོར་བསྐོར་ནས། ད་དེ་ནས་དགུང་ལོ་80་ལ་མྱ་ངན་ལས་མ་འདས་ཀྱི་བར་དུ་དེ་ནས་བླང་དོར་གྱི་ཆོས་དེ་ཚོ་གསུངས། དེ་ནས་དགུང་ལོ་80་ལ་ཕེབས་པའི་སྐབས་སུ་རྩྭ་མཆོག་གྲོང་དུ་དགོངས་པ་མྱ་ངན་ལས་འདས། འོ་ད་དེ་ཚོ་ཅིག་དེ་ནས་པུར་དེ་ཚོ་ཞུགས་འབུལ་ཞུ་དུས་དེ་ནས་རིང་བསྲེལ་དེ་འདྲ་དེ་འདྲ་བྱུང་། འོ་དེ་སྐུ་གདུང་ཆ་བྱད་མཛད་ལ་སོགས་པ་དེ་སྐོར་ཅིག་ལོ་རྒྱུས་ཀྱི་མི་སྣ་ཡིན་པ་བྱུང་ས་བཞུགས་ས་འོ་ད་དེ་འདྲས་ཅིག་ཡིན་པ། དེ་ནས་དགུང་ལོ་80་ལ་དངོས་སུ་གི་དགོངས་པ་འདས་སོང་བ་རེད་བ། སྐུ་གཤེགས་སོང་བ། ད་དེ་དེ་འདྲས་ཆགས་བསྡད་ཀྱི་འདུག་འགྲོ་ཡུལ་གྱི་དེ་ང་ཚོ་སངས་རྒྱས་ཀྱི་གཟུགས་སྐུ་དེ། འོ་ད་དེ་འདྲས་ཅིག་ཡིན་པ་རེད། ཁོ་ཚོ་དང་བཤད་སྟངས་འདྲ་གི་མི་འདུག་བ། ཁོ་ཚོ་དེ་འདྲས་རྩ་བ་ནས་ཡོང་ཆོག་གི་མ་རེད་ཟེར་བ། ད་ང་ཚོས་དེ་ཁོང་ལ་སྐྱབས་སུ་འགྲོ་བ་དེ་ཅི་རེད་ཟེར་ན། ད་ཁོང་གིས་མངོན་སུམ་དུ་བྱས་བཞག་པ་སངས་རྒྱས་ཀྱི་གོ་འཕང་དེ་ལ་དམིགས་ནས། དེ་ནས་ཁོང་གིས་གསུངས་བཞག་པའི་ཆོས་དེ་ལ་སྐྱབས་སུ་འགྲོ་གི་ཡོད་རེད་བ། དེ་ཡིན་དུས་ཁོང་སྟོན་པ་ཆགས་རེད་བ། འོ་དེ་རེད། ད་ང་ཚོ་ནང་པ་སངས་རྒྱས་པ་ཞིག་ཡིན་ན། ད་ནང་པ་སངས་རྒྱས་པ་དེ་ཚོ་གིས་སངས་རྒྱས་ཀྱི་བཀའ་ནང་བཞིན་དམ་པའི་ཆོས་དེ་ཉམས་སུ་བླངས། དེ་གི་རྗེས་སུ་ཅིག་ཞུགས་སོང་བ་ཡིན་ན། འོ་ཡ། དེ་ནི་མཐར་ཐུག་ནི་སེམས་ཅན་ཐམས་ཅད་སངས་རྒྱས་ཀྱི་གོ་འཕང་ཐོབ་རྒྱུ་ཡོད་རེད་ཟེར་གི་ད་གནས་ལུགས་ཅིག་གསུངས་ཡོང་གི་རེད། སངས་རྒྱས་གོ་འཕང་དེ་མཐར་ཐུག་རེད་པ་ད། འོ་མཐར་ཐུག་དེ་ལ་ཚང་མ་ལ་ཐོབ་རྒྱུ་ཡོད་བསྡད་པ། འོ་དེ་རེད། དེ་དུས་རྦད་དེ་མ་འདྲ་བ་རེད། ད་ཁོང་ཚོ་ཡིན་ན་མཐོ་ཤོས་འདྲ་བོ་བྱས་ན་ཅིག་འཁོར་དུ་སྐྱེ་གི་རེད། ལྷ་ཡུལ་ལ་སྐྱེ་གི་རེད་ཟེར། འདིའི་སྐབས་སུ་ཡིན་ན་ནང་པ་གི་ཡིན་ད་སེམས་ཅན་ཐམས་ཅད་ཀྱི་སོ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 ་ཅིག་གྲུབ་པ་ཡིན་ན། འོ་ཚང་མ་སངས་རྒྱས་ཐོབ་རྒྱུ་ཡོད་རེད། འོ་ཚང་མ་ལ་ཐོབ་ཡག་གི་ཆ་རྐྱེན་ཡོད་རེད། ནུས་པ་ཡོད་རེད་ཟེར་ཅིག་ད་རེད། ད་དེ་བཤད་ཡོང་དུས་ད་ལྟ་ང་ཚོ་འདྲ་བོ་ཅིག་དཔེ་འདྲ་བོ་ཅིག་བཞག་པ་ཡིན་ན། ནང་པ་སངས་རྒྱས་པའི་ཆོས་དེ་སློབ་པ་ཡིན་ན་མི་ཚང་མ་གི་སློབ་སྦྱོང་བྱས་རིག་གནས་སྦྱངས། འོ་དེ་འདྲ་བྱས་པ་ཡིན་ན་ཚང་མ་ཤེས་ཡོན་ཅན་ཆགས་རྒྱུ་ཡོད་པ། ཚང་མ་ཡང་ཤེས་ཡོན་གྱི་གནས་རིམ་མཐོན་པོ་སླེབས་རྒྱུ་ཡོད་པ། འོ་དེ་རེད་ཟེར་ཡ་རེད། དེ་ཆགས་ཡོང་གི་ཡོད་རེད་པ། ད་གཞན་དག་འདྲ་བོ་བྱས་ན་དེ་རྩ་བ་ནས་ཆགས་ཐབས་ཡོད་མ་རེད་འདྲ་ཅིག་འོ་ད་དེ་འདྲས་ཀྱི་ཧེ་བག་འདྲ་བོ་ཅིག་འོ་ཡོང་བསྡད་ཀྱི་ཡོད་རེད་པ། དེ་ནས་ང་ཚོ་ལྷག་པར་དུ་ནང་པ་སངས་རྒྱས་པའི་ཆོས་འདི་སེམས་ཅན་ཐམས་ཅད་སངས་རྒྱས་ཐོབ་རྒྱུ་ཡོད་པ་ཙམ་མ་ཟད་པའི་གི་དེ་ང་ཚོས་ཐེག་པ་ཆེན་པོའི་ཉམས་ལེན་བྱས་ཡོད་རེད་པ། དེ་ཁྱད་པར་རེད། ད་དེ་ནས་ང་ཚོ་ཐེག་པ་ཆེན་པོ་གི་ཉམས་ལེན་དེ་ག་འདྲས་རེད་ཟེར་ན། ད་བྱམས་སྙིང་རྗེ་གི་བྱམས་པའི་སེམས་དང་སྙིང་རྗེའི་སེམས། འོ་དེ་སྒོམ་ཡ་རེད་པ། ད་དེ་རེད་དེ། ད་དེ་ཡེ་ཤུ་ཡིན་ན་རེད། ཨི་སི་ལམ་ཡིན་ན་རེད། འོ་ཕྱི་རོལ་པ་ཡིན་ན་རེད། ད་ཚང་མ་གི་ཆོས་ཀྱི་ནང་ལོགས་ལ་ཡང་དེ་ཞིག་བྱམས་པ་དང་སྙིང་རྗེ་གི་སེམས་དེ་བཤད་ཡོང་གི་ཡོད་དུས། ད་ཕལ་ཆེར་འདྲ་བོ་འདྲ་བོ་མ་རེད་པས་ཟེར་ཅིག་སྐད་ཆའི་སྒང་ལ་སླེབས་ཡོང་གི་ཡོད་རེད་པ། འོ་ད་དེ་སླེབས་ཡོང་གི་ཡོད་རེད་དེ། ང་བསམ་བློ་འདྲ་བོ་ཞིབ་ཕྲ་བཏང་བས་ན་དེ་ཁོང་རྣམ་པས་ཀྱི་བྱམས་སྙིང་རྗེ་ད་དེ་ཚོ་བཤད་ཀྱི་ཡོད་རེད་དེ། བཤད་བསྡད་ཀྱི་ཡོད་རེད་དེ། དེ་ཉམས་ལེན་གྱི་ཚད་གང་འདྲ་བོ་བྱས་ན་དེ་ག་འདྲས་རེད་ཟེར་ན། ནང་ཁུལ་ལ་ཅིག་ཕན་ཚུན་རོགས་རམ་བྱེད་ཡ། ཕན་ཚུན་བརྩེ་བ་བྱེད་ཡ། དེ་མང་ཆེ་ནང་ཁུལ་ནང་ཁུལ་ལ་ཆགས་འགྲོ་ཡ་དེ་འདྲ་རེད་དོ། ཨི་སི་ལམ་ཡིན་ན་ཁོ་རང་ཚོ་ནང་ཁུལ་ལ་ཡིན་པ། དེ་ནས་ཡེ་ཤུ་གི་ལུགས་ཡིན་ན་འགྲོ་བ་མི་འདྲ་བ་ཅིག་ཡིན་པ། འོ་ད་དེ་འདྲ་ཞིག་ནང་ཁུལ་ནང་ཁུལ་ལ་མ་གཏོགས་གཅིག་གི་དེ་ཡོད་མ་རེད་པ། ད་ནང་པ་སངས་རྒྱས་ཀྱི་དེ་བྱང་ཆུབ་ཀྱི་སེམས་ཟེར་ཡ་དེ་སྐྱེ་ཡོང་དུས་སེམས་ཅན་ཐམས་ཅད་དེ་ནས་སངས་རྒྱས་ཀྱི་ས་ལ་འགོད་པའི་གི་དེ་ནས་བྱང་ཆུབ་ཀྱི་སེམས་ཟེར་ཡ་དེ་སྐྱེ་དགོས་ཀྱི་ཡོད་རེད་པ། འོ་དེ་ང་ཚོས་སེམས་བསྐྱེད་བཤད་ཡོང་དུས་སྨོན་པ་སེམས་བསྐྱེད་དང་འཇུག་པ་སེམས་བསྐྱེད་གཉིས་བཤད་ཡོང་དུས། ད་སྨོན་པ་སེམས་བསྐྱེད་དེ་སེམས་ཅན་ཐམས་ཅད་སངས་རྒྱས་ལ་འགོད་པར་བྱེད་པ། འོ་ད་དེ་འབྲས་བུ་ལ་དམ་བཅའ་བ་འདྲ་བོ་དེ་འདྲ་གི་ཐོག་ནས་འོ་དེ་ཡོང་བསྡད་ཀྱི་ཡོད་རེད་པ། དེ་ནས་འཇུག་པ་སེམས་བསྐྱེད་དེ་དངོས་སུ་གི་སེམས་ཅན་ཐམས་ཅད་སངས་རྒྱས་འགོད་པར་བྱེད་པ། དེ་ནས་ངས་འབད་བརྩོན་བྱེད་ཀྱི་ཡིན་ཟེར་གི་ད་དེ་སེམས་རྒྱ་ཆེན་པོ་ཞེ་པོ་ཅིག་སྐྱེ་ཡ་ཡོད་རེད་པ། ནང་པ་སངས་རྒྱས་ཀྱི་ད་སེམས་དེ་རྒྱ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད་པ། དེ་ནས་ནང་པ་སངས་རྒྱས་ཀྱི་ད་བྱང་ཆུབ་ཀྱི་སེམས་དེ་ཐོག་མར་ང་ཚོ་བསམ་པ་བཟང་པོ་ཅིག་གི་རྨང་གཞི་གི་ཐོག་ནས་དགྲ་དྲང་པོ་ཅིག་གི་རེད་པ། འོ་རྒྱུ་འབྲས་ལ་ཅིག་ལྷད་མ་ཞུགས་མཁན། འོ་ཅིག་གཞན་ལ་བསམ་ཤེས་བྱེད་ཐུབ་མཁན། འོ་ཅིག་ཡ་རབས་དྲང་བདེན་རང་ཚུགས་ཅན་རེད་པ། མི་ལྷག་བསམ་ཅན་ཅིག་རྨང་གཞི་གི་ཐོག་ནས་ཡར་སྐྱེ་དགོས་ཀྱི་ཡོད་རེད་པ། ད་དེ་འདྲ་ཅིག་རྩ་བའི་གི་སེམས་བཟང་པོ་གང་ཡང་མེད་པ་ཅིག་གིས་བྱང་ཆུབ་སེམས་སྐྱེ་ཟེར་ན་ཡང་རྫུན་མ་ཆགས་འགྲོ་གི་ཡོད་རེད་པ། འོ་དེ་འདྲ་ཅིག་རྨང་གཞིའི་ཐོག་ནས་མི་དགྲ་དྲང་པོ་གཞུང་དྲང་པོ་གཞན་ལ་བསམ་ཤེས་བྱེད་ཐུབ་མཁན། རང་བསྡད་ས་ལ་གཞན་བཞག་གཞན་བསྡད་ས་ལ་རང་བཞག་ནས། འོ་དྲང་པོ་དྲང་བཞག་དྲང་མཁན། འོ་ད་དེ་འདྲ་ཅིག་གི་བསམ་པ་བཟང་པོ་དེ་གི་རྨང་གཞི་ལ་བརྟེན་ནས་དེ་ནས་བྱང་ཆུབ་སེམས་དེ་སྐྱེ་ཡོང་གི་རེད། བྱང་ཆུབ་སེམས་དེ་སྐྱེ་དུས་དེ་ག་འདྲས་འདྲ་བོ་སྐྱེ་ཡོང་གི་རེད་ཟེར་ན། ད་སེམས་ཅན་ཐམས་ཅད་སངས་རྒྱས་ཀྱི་ས་ལ་འགོད་པར་བྱེད་པའི་ཆེད་དུ་ང་རང་སྔོན་ལ་སངས་རྒྱས་ཐོབ་པར་བྱེད་ཀྱི་ཡིན། འདི་རེད་པ། ད་ང་རང་སྔོན་སངས་རྒྱས་ཐོབ་པར་བྱས་ནས། དེ་ནས་སེམས་ཅན་ཐམས་ཅད་སངས་རྒྱས་ས་ལ་འགོད་ཀྱི་ཡིན་ཟེར་དུས། དེ་ནས་སོ་སོའི་གི་ད་སེམས་ཅན་ཐམས་ཅད་ཀྱི་སྐྱབས་དང་མགོན་དེ་བྱེད་ཀྱི་ཡིན་ཟེར་བའི་གི་ད་དེ་འདྲའི་བསམ་བློ་གི་འཁྱེར་སོ། འོ་བསམ་བློ་གི་ཀུན་སློང་ཟེར་དགོས་རེད་པ། འོ་ད་དེ་འདྲས་ཅིག་རེད། དེ་དུས་ད་སོ་སོའི་ནུས་པ་ཡོངས་སུ་རྫོགས་པའི་གི་ད་ དཀོན་མཆོག་ཅིག་འོ་སངས་རྒྱས་དཀོན་མཆོག་ཅིག་ཆགས་པ་བྱེད་ཀྱི་ཡིན། འོ་དེ་རེད། ནང་པའི་གི་སེམས་ཀྱི་ཁྱད་པར་དེ་དཔེ་རྒྱ་ཆེན་པོ་ཞེ་པོ་ཅིག་ཆགས་ནས། དེ་ནས་སེམས་ཅན་ཐམས་ཅད་སངས་རྒྱས་ཐོབ་ཀྱི་ཡོད་རེད་ལ་ནི། ལྷག་པར་དུ་ཐེག་པ་ཆེན་པོ་དེ་ཚོ་སོ་སོའི་སྔོན་ལ་སངས་རྒྱས་ཐོབ་པ་བྱས་ནས། དེ་ནས་སེམས་ཅན་གཞན་དག་གི་སྡུག་བསྔལ་དེ་ཚོ་བསལ་ནས། སེམས་ཅན་དེ་ཚོ་ཐམས་ཅད་སངས་རྒྱས་ས་ལ་འགོད་པར་བྱ་བ། འོ་དེ་རེད། དེ་འདྲས་ཀྱི་དམ་བཅའ་བཞག་ནས། དེ་འདྲས་ཀྱི་སེམས་བསྐྱེད་རྒྱ་ཆེན་པོ་ཞིག་འོ་དེ་འགྲོ་དེ་ཡོད་རེད། ད་དེ་ཡང་དེ་ནས་བཞག་ཡོང་དུས་སེམས་ཅན་ཐམས་ཅད་སངས་རྒྱས་ས་ལ་བཞག་གི་ཡིན་ཟེར་དུས། ད་དེ་སེམས་ཅན་ཐམས་ཅད་ཅིག་འབད་བརྩོན་བྱེད་མ་དགོས་ཁ་ཐུག་ཅིག་སངས་རྒྱས་ས་ལ་བཞག་ཡ་ཡོད་རེད་པས། ད་དེ་འདྲས་ཡོད་ན་དེ་འགྲན་འགྲོ་ཟེར་སྐད་ཆ་དེ་སླེབས་ཡོང་གི་རེད་པ། ང་ཚོ་ནམ་རྒྱུན་ཅིག་འགྲན་འགྲོ་གི་རེད། ཁོང་རས་ཀྱིས་འགྲན་འགྲོ་གི་རེད་ཟེར་འདྲ་བོ་ཅིག་ཡོད་རེད་པ། ད་ཁོང་རས་སྐྱབས་བཅོལ་བྱས་ན་ཁོང་རས་ཀྱིས་འགྲན་འགྲོ་གི་རེད། ཨ་ནི་མང་པོ་འགྲན་སོང་བ་རེད་ཟེར་འདྲ་བོ། ད་དེང་སང་ང་ཚོ་དེ་སྒྲུང་བཤད་མཁན་ཟེར་གི་མ་རེད། འདས་ལོ་དེ་འདྲའི་སྒང་བླ་མ་གཅིག་ཕེབས་ནས་ཤི་བོ་དུང་ཕྱུར་1་འདྲེན་སོང་། བླ་མ་གཅིག་ཕེབས་ནས་ཤི་བོ་དུང་ཕྱུར་1་འདྲེན་སོང་། བླ་མ་གཅིག་ཕེབས་ནས་ཤི་བོ་དུང་ཕྱུར་1་འདྲེན་སོང་ཟེར་དེ་འདྲ་བསྡད་པ་དེ་ཚོ་ད་ཁ་ཁ་རེད། རྦད་དེ་ཁ་ཁ་རེད། ད་འདི་ག་འདྲས་འདྲེན་གི་ཡོད་རེད་ཟེར་ན། དེ་ཚོ་ལ་མར་སློབ་སྟོན་གནང་བྱས། དགེ་བ་སྒྲུབ་ལུགས་སྒྲུབ་སྟངས། སྡིག་པ་སྤང་ལུགས་སྤོང་སྟངས། ལུས་བདེ་དགོས་ན་བདེ་ལུགས་བདེ་སྟངས། སེམས་བདེ་དགོས་ན་བདེ་ལུགས་བདེ་སྟངས། ད་དེ་ཚོ་བདེ་ཐང་གི་སློབ་གསོ་ཟེར་དགོས་རེད། རྟེན་འབྲེལ་གྱི་སློབ་གསོ་དེ་ཚོ་བརྒྱབ་ནས། ཨོ་དེ་ཚོ་དེ་ཁ་ལ་ཉན་ནས། ཨོ་ད་དེ་འདྲས་ཀྱི་ཐོག་ནས་ཡར་སངས་རྒྱས་ས་ལ་བཞག་གི་ཡིན་ཟེར་གི་ཡོད་རེད། ད་ཨོ་དེ་གནད་འགག་དེ་ཤེས་དགོས་ཀྱི་འདུག་བ། དེ་མ་གཏོགས་ཡང་ང་ཚོ་དཀའ་ལས་རྒྱག་མི་དགོས། བྱང་ཆུབ་སེམས་དཔའ་དེ་ཚོ་ང་ཚོས་ཤར་ཤར་ཡར་སྐྱེལ་འགྲོ་གི་རེད་བསམ། དེ་འདྲའི་གོ་བ་ལེན་ན་དེ་བྱེད་པ་པོའི་ལྟ་བ་འདྲ་བོ་དེ་ཆགས་འགྲོ་གི་ཡོད་རེད་པ། འོ་དེ་རེད། ད་དེ་འདྲ་གི་ཁྱད་པར་ཆེན་པོ་རེད། ད་དེ་དཔེ་ལུས་ཅན་ཐམས་ཅད། མཁའ་མཉམ་སེམས་ཅན་ཐམས་ཅད་ལ་དཔེ་དེ། འཇིག་རྟེན་འདི་ཙམ་མ་རེད། དཔེ་ནམ་མཁས་གར་ཁྱབ་སེམས་ཅན། སེམས་ཅན་གར་ཁྱབ་ལས་ཉོན། ལས་ཉོན་གར་ཁྱབ་དེ་ནི་སྡུག་བསྔལ་གྱིས་ཁྱབ་སོང་དུས། ད་དེ་དག་གི་ཆེད་དུ་དཔེ་སེམས་བསྐྱེད་ཀྱི་ཡོད་ཟེར་དུས་དཔེ་རྒྱ་ཁྱོན་ཆེན་པོ་ཞེ་པོ་ཅིག་འོ་ད་དེ་འདྲས་ཀྱི་དགོངས་པ། འོ་བསམ་བློ། ད་དེ་འདྲས་གསུངས་བཞག་རེད་པ། ད་དང་དེ་ནི་ཁོང་རྣམ་པ་གཞན་དག་གིས་དེ་བྱམས་སྙིང་རྗེ་དེ། དུ་རུ་ཡིན་ན་དཔེ་འཁོར་རྒྱ་ཆུང་ཆུང་འདྲ་བོ་ཆགས་བསྡད་ཀྱི་ཡོད་རེད་པ། འོ་དེ་ནི་ང་ཚོ་དེའི་ནང་པའི་གཞུང་གི་སེམས་བསྐྱེད་ལུགས་དེ་ཚོ་དེ་གཞན་དག་ལ་རྩ་བ་ནས་ཡོད་མ་རེད། འོ་དེ་ཡིན་དུས་ང་ཚོ་དེ་རིང་འདི་ན་ཆོས་ལུགས་གཞན་དག་དང་དེ་འདྲ་ཅིག་བསྡུར་ཡོང་ན། འོ་དེ་སེམས་བསྐྱེད་གཅིག་པུ་གི་ཚུལ་དང་། དེ་ནས་སེམས་བསྐྱེད་པའི་གི་ཚུལ་དང་། དེ་ཚོ་གི་རིམ་པ་འདྲ་བོ་བལྟས་པ་ཡིན་ན། འདི་ཆོས་བརྒྱུད་གཞན་དག་གི་ནང་ལོགས་ལ་ཟུར་ཙམ་རྩ་བ་ནས་མེད་པ། ཚིག་ཙམ་མེད་པ། རྩ་བ་ནས་བསམ་བློ་འདྲ་བོ་ཅིག་མ་འཁོར་བ། འོ་དེ་དེ་འདྲས་ཀྱི་ཁྱད་པར་འདྲ་བོ་དེ་འོ་དེ་ཆགས་སོང་བ་རེད། ད་ནང་པ་སངས་རྒྱས་པའི་དེ་ཡིན་ན་སེམས་ཅན་ཐམས་ཅད་སངས་རྒྱས་ཐོབ་ཀྱི་ཡོད་པ། འོ་དེ་ཐོབ་ཡག་གི་གཅིག་པོ་ཆ་རྐྱེན་འདྲ་བོ་དེ་ཚང་བསྡད་པ། འོ་དེ་གཅིག་པོ་མཉམ་པ་ཉིད་ཡིན་པ། ད་དེ་གནས་ལུགས་དེ་ཞེ་པོ་ཅིག་གཏོང་ཡོང་དགོས་རེད། སྤྱིར་བཏང་གི་ང་ཚོའི་གཞུང་དེ་འདྲ་ནས་བལྟས་པ་ཡིན་ན་ཅིག་མཐོ་དམན་འདྲ་བོ་ཏོག་ཙམ་འདྲ་བོ་ཅིག་སྐད་ཆ་ཡོད་རེད། ད་དེ་རིག་གཞུང་གི་རྒྱབ་ལྗོངས་དེ་ཚོ་དང་འབྲེལ་སོང་རེད་པ། རེད་དེ་ཁོ་དེ་བདེ་བ་འདོད་མཉམ་དང་སྡུག་བསྔལ་མི་འདོད་པ་མཉམ་ཉིད་ཡིན་པའི་ཐོག་ནས། ཚོར་བ་མཉམ་ཉིད་ཡིན་པའི་ཐོག་ནས་ཅིག་གསུངས་ཡོང་དགོས་རེད་པ། དེ་ནས་ང་ཚོ་ཆོས་འཁོར་ཐ་མ་བདེ་གཤེགས་སྙིང་པོའི་ལྟ་གྲུབ་ཟེར་ཡ་ཅིག་གསུངས་ཡོང་དགོས་རེད། ད་དེ་ནང་ལ་སྐབས་སུ་ཡིན་ན་དེ་ནས་སེམས་ཅན་ཐམས་ཅད་ལ་དཔེ་དེ་གཞི་གི་ཐོག་ནས་ཡིན་ན་དཔེ་གཅིག་མཚུངས་ཡིན་པ། དེང་དུས་སྐད་ཆ་བཤད་ན་ལྷན་སྐྱེས་ཀྱི་ཐོག་ནས་དཔེ་ཐོབ་ཐང་འདྲ་བོ་གཅིག་པ་ཡིན་པ། དེ་ལ་ཕོ་མོ་དང་བཟང་ངན་དང་ཡག་སྡུག་འདྲ་བོ་ཁྱོན་ནས་མེད་པ། ཐམས་ཅད་ལ་སངས་རྒྱས་ཐོབ་ཡག་གི་གཞི། འོ་བདེ་གཤེགས་སྙིང་པོ་ཟེར་ཡ་དེ་ཚང་མ་ལ་ཡོད་བསྡད་པ། དེ་ནས་ལམ་གྱི་དུས་སུ་སུས་དཔེ་དེ་ཚོགས་བསགས་སྒྲིབ་སྦྱང་བྱས་ན་དེ་ཚང་མ་གློ་བུར་གྱི་དྲི་མ་ཚ་བོ་དེ་ཚོ་ཚང་མ་དག་རྒྱུ་ཡོད་མཁན། སེམས་ཁམས་ཀྱི་ཡོན་སྐྱོན་དེ་ཚོ་ཚང་མ་གློ་བུར་ཙམ་ཅིག་ཡིན་པ། ཁོ་དང་པོ་གཤིས་འདྲ་བོ་དེ་ལ་གཙང་མ་ཡིན་པ། འོ་དེ་གློ་བུར་གྱི་དྲི་མ་དེ་དག་རྒྱུ་ཡོད་པ། དག་སོང་ན་ཚང་མ་འདྲ་མཉམ་གྱི་ཐོག་ནས་དེ་སངས་རྒྱས་ཀྱི་གོ་འཕང་ཐོབ་རྒྱུ་ཡོད་བསྡད་པ། འོ་གཞི་ལམ་འབྲས་གསུམ་ཐམས་ཅད་ལ་མཉམ་པ་ཉིད་ཡིན་པའི་གི་ད་དཔེ་དེ་ཅིག་གསུངས་ཡ་རེད། དེ་དུས་དེང་སང་ང་ཚོ་འགྲོ་བ་མི་གི་ཅིག་ཐོབ་ཐང་ཟེར་ཡ་འདྲ་བོ་དང་ཡོངས་ཁྱབ་ཀྱི་རིན་ཐང་ཟེར་ཡ་དེ་ཚོ་ལས་ཀྱང་དཔེ་དེ་དོན་གྱི་ཆ་ནས་ཡ་ཁྱད་པར་འཕགས་བསྡད་པ། འོ་ད་དེ་འདྲས་གསུངས་པ་རེད་པ། ཐེག་པ་ཆེན་པོའི་དགོངས་པ་དང་འབྲེལ་ནས། འོ་དེ་ནས་སེམས་ཅན་ཐམས་ཅད་སངས་རྒྱས་ཐོབ་རྒྱུ་ཡོད་པ། འོ་ཐོབ་ལུགས་ཐོབ་ཐང་འདྲ་བོ་དེ་ཅིག་གཞི་ལམ་འབྲས་གསུམ་གྱི་རྣམ་གཞག་གི་ཐོག་ནས། འོ་དེ་འདྲས་ཀྱི་ཅིག་གཞི་ཁྱོན་ཆེན་པོ་ཟེར་དགོས་རེད་པས། མཉམ་པ་ཉིད་ཀྱི་གནས་ལུགས་མང་པོ་ཅིག་གསུངས་བཞག་རེད་པ། དེ་དེ་ང་ཚོ་ཧ་གོ་དགོས་ཀྱི་འདུག་བ། དེ་མ་གཏོགས་དེང་སང་མང་ཆེ་ཅིག་གིས་ནང་པ་དང་ཕྱི་པ་གི་ཁྱད་པར་མ་ཤེས་དུས། དེ་ནས་ང་ཚོ་བོད་རིགས་དེ་འདྲས་ཁ་ཆེ་ཆོས་ལ་ཞུགས་བསྡད་མཁན། ཡེ་ཤུ་ཆོས་ལ་ཞུགས་བསྡད་མཁན་དེ་འདྲ་མང་པོ་ཡོད་རེད་བ། མང་ཆེ་གིས་ཟེར་གྱི་འདུག་གཅིག་པ་རེད་ཤག་ཟེར། ཕྱག་འཚལ་རྒྱུ་གསོལ་བ་བཏབ་སྨོན་ལམ་བཏབ། འོ་ཟེར་གཅིག་པ་གཅིག་པ་རེད་ཤག་ཟེར། ད་ཕྱི་ཚུལ་གྱི་ཆ་ནས་ཆོས་ལུགས་ཀྱི་ཆ་ནས་ད་གཅིག་པ་རེད་བ། དེ་ནས་ད་ཡིན་ན་མིན་ན་ཅིག་ད་ང་ཚོ་ནང་པ་ཅིག་ཡིན་པའི་ངོས་ནས་དེ་ཁྱད་པར་འདྲ་བོ་དེ་ཕྱེ་ནས། ད་ལྷག་པར་དུ་དུས་རབས་21་དེ་ད་ཐམས་ཅད་ཅིག་རྣམ་དཔྱོད་ལྡན་པའི་གི་དུས་རབས་འདྲ་བོ་ཅིག་ཆགས་དགོས་པ། ད་སྤྱིར་བཏང་གི་སྤྱིའི་ཆ་ནས་བཤད་ན་ཚང་མ་ཡིག་རྨོངས་པ་མིན་པ། འོ་རིག་གནས་པ་ཅིག་ཡིན་པའི་ངོས་ནས་དེ་ནས་ད་དེ་ཚོ་ཤེས་དགོས་ཀྱི་འདུག་བ། དེ་མ་ཤེས་ན་དེ་ཅིག་རྩ་བ་ནས་མི་འགྲིག་པ་རེད། འོ་དེ་ཡིན་དུས་དེ་ཚོ་ཅིག་ཁྱད་པར་དེ་ཚོ་ཤེས། ཁྱད་པར་ཤེས་ནས་སོ་སོའི་ནང་པ་ཅིག་ཡིན་པའི་ངོས་ནས་བྱས་ན་ནང་པ་གི་ཅིག་འགྲོ་ལུགས་དང་། ནང་པ་གི་བསམ་བློ་འཁྱེར་སོ། ནང་པ་གི་རིག་པའི་གཞུང་ལུགས་ཀྱི་འགྲོ་སྟངས། ནང་པ་གི་ཅིག་སངས་རྒྱས་ཆོས་དགེ་འདུན་དཀོན་མཆོག་གསུམ་དེ་ཅིག་སྐྱབས་སུ་འགྲོ་ལུགས་འགྲོ་སྟངས། ད་དེ་ཚོ་ཞིག་ཞིབ་ཆ་འདྲ་བོ་ཞིག་རྩ་བ་ནས་ཅིག་མ་ཤེས་ན་དེ་ནང་པ་ངོ་མ་དེ་རྩ་བ་ནས་ཆགས་ཐུབ་ཀྱི་མི་འདུག་བ། ད་ལྟ་ང་ཚོའི་བོད་ཀྱི་ནང་ལོགས་ལ་ཅིག་སྲི་ཞུ་ཡག་ཐག་ཆོད་ཡོད་རེད་བ། དེ་ཡོད་དུས་ཚང་མ་ཆོས་ལ་དགའ་ཞེན་ཆེན་པོ་ཅིག་རེད་ཚང་མ་མཛད་པས། དེ་ནས་ཚང་མ་ལམ་སང་སངས་རྒྱས་སྒྲུབ་མཁན་གྱི་ལམ་སང་རྦད་དེ་རྟོགས་པ་མཐོན་པོ་ཅིག་བྱས་འགྲོ་གི་ཡོད་ཟེར་ནས་རྦད་ཚད་མཐོན་པོ་ཞེ་པོ་ཅིག་ལ་ཡ་རྔམ་འགྲོ་མཁན་རྐྱང་རྐྱང་རེད་འདུག་བ། རྦད་དེ་ག་ས་ག་ལ་ཅིག་དབང་གནང་ཙང་རྐྱང་རྐྱང་རྦད་དེ་གསང་སྔགས་ཀྱི་དབང་མང་པོ་ཅིག་གནང་། དབང་མང་པོ་ཞུ་བསྡད་ཡོད་ཟེར། ད་དེ་ཚོ་དབང་དེ་ཚོ་གོ་བརྡ་ག་འདྲས་འཕྲོད་དགོས་རེད་པ། སྨིན་བྱེད་ཀྱི་དབང་གྲོལ་བྱེད་ཁྲིད་དེ་ཚོ་གོ་བརྡ་ཡག་པོ་ཞིག་མ་འཕྲོད་ན་བསྐུར་བསྐུར་ཐོབ་ཐོབ་དང་དེ་བྱེད་དེ་ཡོང་གི་ཡོད་མ་རེད་པ། ད་མགོ་ལ་ཆུ་བླུགས་ཤེས་པ་ཙམ་གྱིས་སེམས་ཀྱི་དྲི་མ་དག་གི་མ་རེད་པ། ཨོ་དེ་རེད། དེ་ནས་རྦད་དེ་ཕྱག་རྒྱ་ཆེན་པོ་རྫོགས་པ་ཆེན་པོ་ད་ཆེན་པོ་མང་པོ་ཅིག་སྒོམ་བསྡད་ཀྱི་ཡོད། ལབ་བསྡད་ཀྱི་ཡོད། ད་དེ་ཡིན་བསམ་མཁན་མང་པོ་ཞིག་བཟོས་བཞག་གི་འདུག་བ། དོན་ཐོག་ལ་ལུས་ངག་ཡིད་གསུམ་བཅོས་བསྒྱུར་ཐོབ་ཐུབ་མཁན་དཀོན་པོ་ཡིན་པ། ཨོ་གཤིས་ཀ་ངན་པ་དང་མ་རབས་ཀྱི་གཤིས་ཀ་དེ་ཚོ་བསྒྱུར་བཅོས་གཏོང་ཐུབ་མཁན་དཀོན་པོ་དཀོན་པོ་རེད་བསྡད་འདུག་རང་ཁེ་ཐབས་གཞན་ཕམ་ཐབས་རྐྱང་རྐྱང་ལ་འགྲོ་བསྡད་མཁན་གྱི་ཆོས་པ་ཡིན་ཟེར་བསྡད་མཁན། ཨོ་ཅིག་ཅིག་མ་འདྲ་འདྲ་ཅིག་ཅིག་གོང་མ་འདྲ་འདྲ་ཅིག་བྱས་ནས་འགྲོ་བསྡད་མཁན་ཅིག་ལ་དེ་ནི་ལས་སྟངས་འདྲ་བོ་དེ་ཅིག་གཞན་ལ་མགོ་སྐོར་ཡག་བསམ་བློ་ཅིག་དང་རང་ཉིད་དཔལ་འབྱོར་སྒྲུབ་ཡག་བསམ་བློ་ཅིག་ཆོས་ལ་བརྟེན་ནས་དཔལ་འབྱོར་བསགས་ཡག་གི་ཐབས་ལམ་རྐྱང་རྐྱང་མ་གཏོགས། ཨོ་དེ་འདྲའི་འདྲ་བོ་ཅིག་ཆོས་རྒྱུད་ལ་རྒྱས་ཏེ་དཀའ་མོ་དཀའ་མོ་འདྲ་ཆགས་བསྡད་ཀྱི་འདུག་བ། དེ་ཅིག་ཡིན་མདོག་མདོག་འདྲ་ཅིག་ཅིག་ང་ཅིག་ཡིན་ང་ཅིག་སྒྲུབ་ཀྱི་ཡོད་ད་ང་ཅིག་ཅིག་ཡིན་ཅིག་ང་ལ་དད་པ་བཞག་དགོས་རེད་མདོག་མདོག་ཆོས་པ་ཡིན་ས་ནས་དེ་ཅིག་དད་པ་བཞག་ས་ཡིན་མདོག་མདོག་དེ་འདྲ་གི་འདུ་ཤེས་འདྲ་བོ་བསམ་བློ་འདྲ་བོ་སླེབས་བསྡད་མཁན་མ་གཏོགས་སོ་སོའི་གི་ཆོས་དེ་དངོས་གནས་ཡང་དག་པ་བྱེད་ཀྱི་ཡོད་དམ་མེད་དེ་ནང་པ་ཅིག་ཡིན་དམ་མེད། ནང་པ་ཅིག་ཡིན་པའི་གི་དེ་མ་དད་ཀྱི་ཤེས་བྱ་དེ་ད་དེ་རེད་པ། སྐྱབས་འགྲོ་ཕྱི་ནང་གི་ཁྱད་པར་སྐྱབས་འགྲོ་སྐྱབས་འགྲོ་དེ་ཡག་པོ་ཅིག་ཤེས་དུ་ཡོད་མེད་དེ་བསམ་བློ་གཏོང་མཁན་ཡོད་མ་རེད། ཁ་ནས་ཁ་ཡོད་མ་རེད། མང་ཚོགས་ལ་དེ་ལབ་མཁན་མི་འདུག་བ། དེ་བླ་མ་དེ་ཚོ་སོ་སོ་གི་སློབ་མ་ལ་བསྡུ་ཡག་དང་སློབ་མ་ལ་བསྡུ་ཡག་དེ་དམིགས་ཡུལ་འདྲ་བོ་དེ་དེ་དཔལ་འབྱོར་དེ་སོ་སོ་ལ་བསྡུ་ཡག་འཆར་གཞི་རྐྱང་རྐྱང་མ་གཏོགས་དེ་ཚོ་གི་རྒྱུད་ལ་དངོས་གནས་ཀྱི་ཅིག་ནང་པའི་ཆོས་ཡག་པོ་ཅིག་གོ་བརྡ་སྤྲོད་དེ་ཚོ་གི་ལུས་སེམས་ལ་བདེ་བ་ཐོབ། ཨོ་ཅིག་ཉམས་ལེན་དེ་ཚོ་གནད་དུ་བཀོད་དངོས་གནས་སེམས་རྒྱུད་ཞི་ཞིང་དུལ་བ་ཅིག་ཆགས། དེ་འདྲས་ཀྱི་དགོངས་པ་འདྲ་བོ་དེ་སྤྱིར་བཏང་བཞེས་མཁན་དཀོན་པོ་དཀོན་པོ་ཡིན་ས་རེད། ཚང་མ་ང་རྒྱལ་འདྲ་བོ་ཅིག་བྱས་བསྡད་མཁན་ཅིག་པས་ཁེངས་དྲེགས་འདྲ་བོ་ཆེན་པོ་བྱས་བསྡད་མཁན། ཅིག་པས་ཡུལ་འདྲ་བོ་ཚ་བོ་བཤད་བསྡད་མཁན་རྐྱང་རྐྱང་བཟོ་བཞག་གི་འདུག་བ། ད་དེ་ཆོས་ཀྱི་གོ་མ་ཆོད་པ་རེད་བ། ནང་པ་དེ་རྩ་བ་ནས་ད་ཆགས་ཀྱི་ཡོད་མ་རེད་བ། དེ་འདྲ་ཡིན་དུས། ངས་ད་རེས་ཙམ་མིན་དེ་ནས་མང་པོ་ཅིག་ལབ་བསྡད་རྒྱུ་མཚན་འདྲ་བོ་དེ་ཡིན། ད་ངས་དེ་འདྲ་ལབ་དགོས་རྒྱུ་མཚན་བླ་མ་དང་མཁས་པ་དང་ད་དེ་འདྲ་མང་པོ་ཅིག་བཞུགས་ཀྱི་ཡོད་རེད། ད་དེ་ཚོ་གིས་གསུང་གི་མི་འདུག་བ། མཁས་པ་དེ་ཚོ་ནི་ཆོས་རའི་ནང་ལོགས་ལ་ཀ་ཕུག་ང་རྐྱང་རྐྱང་ཆོས་རའི་ནང་ལོགས་ལ་ཕར་ཚུར་སོང་དེ་ནས་ཚད་མཐོན་པོ་ཡིན་ཟེར་རྐྱང་རྐྱང་གིས་དེ་གསུངས་བསྡད་མ་གཏོགས་མང་ཚོགས་ལ་མར་ཁ་ཕྱོགས་ནས་ཅིག་སྐྱབས་འགྲོ་ཡང་དག་པ་ཅིག་ངོ་སྤྲོད་ཞིག་གནང་གི་མི་འདུག་བ། བདེན་པ་ཞིག་ཡག་པོ་ཅིག་ངོ་སྤྲོད་ཞིག་གནང་གི་མི་འདུག་བ། དེ་ངོ་སྤྲོད་མ་བྱས་དུས་མང་ཚོགས་འོ་ད་འདུག་སེ་རྐྱང་རྐྱང་གི་ཐོག་ནས་འགྲོ་བསྡད་ཀྱི་འདུག་བ། ཅིག་སྒོར་མོ་དེ་ཡར་ག་མ་སྐྱེལ་སྒོར་མོ་སྐྱེལ་ཐུབ་ན་དེ་ནས་ཡོད་ཚད་འདྲ་བོ་ཅིག་འགྲིག་བསྡད་པ། འོ་དེ་ཅིག་ཐག་ཆོད་བསྡད་པ། འོ་ད་དེ་འདྲའི་འདྲ་བོ་ཅིག་སྒོར་མོ་མང་ཙམ་སྐྱེལ་བཞག་ན་དེ་ནས་ཁ་ཐུག་ཁ་ཐུག་ཞིང་ཁམས་དེ་ཚོ་ལ་ཡར་སླེབས་འགྲོ་ཡ་ཡོད་པ། འོ་ད་དེ་འདྲ་ཅིག་རེད། དེ་ཡིན་དུས་ཅིག་ཁོང་རྣམ་པས་འོ་དེ་ཁྱེད་རང་སྒོར་མོ་མང་ཙམ་ཁུར་ཤོག་ད། ཨ་ནི་སང་ཉིན་ཞིང་ཁམས་ལ་སྣང་དག་མེད་ཟེར་དེ་འདྲ་ཡང་མང་པོ་ཅིག་གསུངས་ཏེ་སྔོན་མ་དེ་འདྲ་ཡོད་རེད། དེ་ནས་རྒྱ་འབུལ་དེ་འདྲ་བརྒྱབ་སོང་དུས་ངན་སོང་ལ་མི་གཏོང་བའི་ཞལ་བཞེས་གནང་བ་རེད་ཟེར་འདྲ། ད་དེང་སང་ཡིན་ན་ད་ག་རང་གི་འདུ་ཤེས་འདྲ་བོ་ཅིག་བྱས་ནས་འོ་ཅིག་དཔལ་འབྱོར་ཡོད་ན་ཅིག་དེ་ནས་ཆོས་འགྲིག་བསྡད་པའི་བཟོ་འདྲ་ཆོས་འགྲུབ་བསྡད་པའི་བཟོ་འདྲ། འོ་ད་དེ་འདྲ་རེད། ཁ་ནི་ཁ་ཡོད་མ། ང་ཚོ་གི་ལས་སྟངས་དེ་ཚོ་ཚང་མ་ཅིག་དཔལ་འབྱོར་སྒྲུབ་ཡག་གི་ལམ་ཁ་ལ་འགྲོ་གི་ཡོད་པ་དེ་མང་ཚོགས་ཧ་གོ་གི་མེད་རེད་པ། དེ་སི་ཏུ་པཎ་ཆེན་གྱིས་གསུངས་བཞག་རེད་མེད། སྤྱང་པོ་རྣམས་ཀྱིས་མ་ཤེས་པའི་ཆོས་པ་རྣམས་ཀྱིས་ཁྲམ་ཞིག་ཤེས་གསུངས། ད་དེ་རེད། སྤྱང་པོ་དེ་ཚོ་ཡིན་ན་མགོ་འཁོར་འགྲོ་ཡ། འོ་ད་དེ་ནི་དཔལ་འབྱོར་གྱི་བསྡུ་རུབ་བྱས་ནས་ཅིག་ཞེ་པོ་ཅིག་སྐྱབས་འཇུག་གནང་འགྲོ་རྒྱུ། ཞེ་པོ་ཅིག་སྒྲུབ་འགྲོ་རྒྱུ། ཞེ་པོ་ཅིག་འདྲེན་འགྲོ་རྒྱུ་ཡོད་ཟེར་དེ་ལབ་ནས་དེ་ནས་བར་སྐབས་ཅིག་ལ་འདས་ལོག་གི་བས་དེ་མགོ་སྐོར་ཧང་སང་སྐོར་ལ་དེ་འདྲ་བཏང་སོང་། དེ་ཚོ་ཆ་འདྲ་བ་འོ་མང་པོ་ཞིག་བཏང་སོང་རེད། ད་མང་ཚོགས་ཀྱིས་ཅིག་ཞིང་ཁམས་ཟེར་ཡ་དེ་ཚོ་འགྲོ་ཡ་དགའ་བོ་ཡོད་རེད། སུ་ཡིན་ན་བདེ་སྐྱིད་འདོད་བསྡད་པ་རེད་བ། བདེ་སྐྱིད་མི་འདོད་མཁན་རྐང་གཅིག་ཡོད་མ་རེད། དེ་ཡ་ཅིག་པེ་ཤག་སྤྲད་བྱས་ན་མགྱོགས་པོ་མགྱོགས་པོ་ཅིག་ཞིང་ཁམས་ལ་འགྲོ་དགོས་སླེབས་འགྲོ་ཡོད་པའི་བཟོ་འདྲ། འོ་ད་དེ་འདྲའི་རྐྱང་རྐྱང་གི་བསམ་བློ་བཏང་བསྡད་ཀྱི་རེད་བ། དེང་སང་དཔལ་འབྱོར་ཡོད་ན་ཅིག་ན་ཐག་ཆོད། ཡིན་ན་ཡང་ཅིག་ཁོ་ཞིང་ཁམས་ཟེར་ཡ་དེ་ལ་དག་པའི་ཞིང་ཁམས་དེ་འགྲོ་ཡ་ལ་ཁོ་ཆ་རྐྱེན་འདྲ་བོ་ཅིག་མང་པོ་ཅིག་ཡོད་ས་རེད་མ་གཏོགས་ཅིག་དཔལ་འབྱོར་གཅིག་པུ་གིས་ཡོང་ཡོད་ས་མ་རེད་ལ། ཅིག་གྲངས་ཀ་བསགས་བཞག་པ་གཅིག་པུ་ཡོང་ཡོད་ས་མ་རེད་བ། དེ་མང་ཚོགས་ཀྱི་བསམ་ན་ལ་ད་དེང་སང་དཔལ་འབྱོར་ཡག་པོ་ཡོད་པ་དེ་ཚོ་ཡིན་ན་དེ་ནས་དགུན་ཁ་རེད་དུ་མ་རྒྱ་ནག་ལ་འགྲོ། མ་ལྷོད་ལྷོད་དེ་རྣམས་དྲོ་ཚར་ནས་དབྱར་ཁ་རེད་དུ་ཡར་ཡོང་། འོ་ད་དེ་འདྲ་བོ་ཅིག་བསམ་བློ་བཏང་། སྒོར་མོ་མང་ཙམ་ཞིག་ཕུལ་བཞག་ན་དེ་ནས་བླ་མས་སྐྱབས་འཇུག་གནང་ནས་ཁ་ཐུག་ཡར་འོ་དེ་འགྲོ་གི་རེད་བསམ་པ་དེ་འདྲ་ཡོང་བསྡད་ཀྱི་འདུག་དེ་འདྲེན་འགྲོ་ཡག་རྩིས་འདྲ་བོ་བརྒྱབ་བསྡད་ཀྱི་འདུག་དེ་ནང་པའི་གཞུང་ནས་ཅིག་འདྲེན་ཟེར་དེ་རྩ་བ་ནས་ཁས་ལེན་གྱི་ཡོད་མ་རེད་པ། འོ་དེ་རེད། དེ་ནས་ཅིག་ཞིང་ཁམས་འདྲ་བོ་ཅིག་འགྲོ་དགོས། བདེ་བ་ཅན་ཞིང་ཁམས་འདྲ་བོ་འགྲོ་དགོས་ན་སློབ་དཔོན་ཀླུ་སྒྲུབ་ཀྱི་རྣམ་ཐར་དེ་ཚོ་གཟིགས་པ་ཡིན་ན་ས་དང་པོ་མཐོང་ལམ་གྱི་བདེན་པ་མ་ཐོབ་བར་དུ་དེ་ནས་བདེ་བ་ཅན་ལ་སྐྱེ་གི་མ་རེད་ཟེར་ཏེ་གསུངས་གནང་འདུག་ག་དེ་ཡིན་དུས་སི་ཏུ་པཎ་ཆེན་གྱིས་གསུངས་འདུག་ག་འོ་དེ་བདེ་བ་ཅན་ལ་འགྲོ་ལ་དེ་ནི་ས་དང་པོ་གི་དེ་མཐོང་ལམ་གྱི་བདེན་པ་དེ་མཐོང་དགོས་ཀྱི་ཡོད་རེད་དེ་གསུངས་འདུག་བ། ད་དེང་སང་དེ་འདྲས་ཀྱི་ཉམས་ལེན་མི་དགོས་པ་ལ་དེ་ནི་ཅིག་ཨ་མི་དེ་བ་ས་ཞེས་པ་ཙམ་གྱིས་དེ་ནི་ཡང་ཞིང་ཁམས་ལ་འགྲོ་གི་རེད་ཟེར་དེ་འདྲས་ལབ་བསྡད་ཀྱི་འདུག་གསུངས་འདུག་དེ་དེ་འདྲས་ཏག་ཏག་བསྡད་ཡོད་མ་རེད་གསུངས་འདུག་དེ་ཏག་ཏག་རེད་འདུག་བ། དེ་ད་ལྟ་ང་ཚོ་དྲང་ངེས་ལྡེམ་དགོངས་ནང་ལ་བྱས་པ་ཡིན་ན་དེ་ནི་འོད་དཔག་མེད་ཀྱི་མཚན་བརྗོད་པ་ལ་སོགས་པ་དེ་ཚོ་དེ་ག་འདྲས་ཟེར་ན་དུས་གཞན་ལ་དགོངས་པའི་དགོངས་པ་ཅན་གྱི་གསུང་རེད་འདུག་ད་དེ་དེང་སང་དུས་གཞན་ལ་དགོངས་པའི་དགོངས་པ་ཅན་གྱི་གསུང་མ་ཡིན་པར་འགྲེལ་བཤད་མ་བརྒྱབ་ཞིག་ཁ་ཐུག་ཅིག་ངེས་དོན་ལ་འགྲེལ་བཤད་བརྒྱབ་ནས་དེ་ནས་ཁ་ཐུག་བདེ་བ་ཅན་འགྲོ་གི་རེད་འདྲ་བོ་ལབ་དེ་དེ་ཚོ་ཅིག་མགོ་སྐོར་རང་བཞིན་ཆགས་འགྲོ་གི་མི་འདུག་ངས་དེ་དེའི་དྲང་ངེས་ལྡེམ་དགོངས་དབྱེ་བ་ཞེ་དྲག་ཤེས་ཀྱི་མེད་དེ། ཡིན་ན་ཡང་མདོ་སྡེ་རྒྱན་གྱིས་གསུངས་བཞག་པ་ནང་བཞིན་དེ་ནས་དེ་ལས་མ་འདྲ་ཡོང་པ་དེ་ཚོ་ཅིག་ཀློག་ཡོང་དུས་འོ་དེ་ཅིག་དུས་གཞན་ལ་དགོངས་པ་ཅིག་རེད་འདུག་མ་གཏོགས་ ཅིག་ཁ་ཐུག་འདྲ་བོ་ཅིག་དེ་འདྲའི་གསུངས་བཞག་པ་རྩ་བ་ནས་རེད་མི་འདུག་བསམ་གྱི་འདུག་དེ་ནས་དེ་ཡིན་ན་དེ་འགྲེལ་བཤད་རྒྱག་མཁན་ཁྱོན་ནས་མི་འདུག་བ། འོ་དེ་ཅིག་དེ་འདྲ་ཅིག་ཚོགས་པ་ཅིག་གཙོ་བོ་དེ་ནས་བྱས་ན་དཔལ་འབྱོར་དུ་བྱུང་ན་ལྷག་མ་དེ་ང་རང་ལ་རག་བསྡད་ཀྱི་རེད་བ། འོ་ད་དེ་རེད། དེ་འདྲ་ཡིན་དུས་དེ་ང་ཚོ་བྱེད་པ་པོ་གི་ལྟ་བ་འདྲ་བོ་ཅིག་སྤེལ་ཡོང་གི་འདུག་བསམ་པ་དེ་རེད། དེ་ནང་པ་སངས་རྒྱས་གཞུང་ལ་བྱེད་པ་པོའི་ལྟ་བ་དེ་མེད་པ་ད་སྔ་ཕྱི་བར་གསུམ་དུ་དེ་འདྲའི་གསལ་པོ་རེད་འདུག་འོ་དེ་རེད། ད་དེ་ནས་ང་ཚོས་སྐྱབས་འགྲོ་སྐྱབས་སུ་འགྲོ་ས་གི་ཡུལ་འདྲ་བོ་དེ་མར་ཅིག་ཞུས་པ་ཡིན་ན། སྐྱབས་སུ་འགྲོ་བའི་ཡུལ་དེ་དེ་ག་འདྲས་ཅིག་ལ་སྐྱབས་སུ་འགྲོ་གི་ཡོད་རེད་ཟེར་ཞུས་པ་ཡིན་ན་དེ་ཡག་པོ་ཡོང་ས་རེད། དེ་ང་ཚོ་ནམ་རྒྱུན་གྱི་སྐྱབས་སུ་འགྲོ་བསྡད་དུས་ག་འདྲས་ཅིག་ལ་སྐྱབས་སུ་འགྲོ་གི་ཡོད་རེད་ཟེར་ན། ང་ཚོའི་ནང་པའི་གི་མདོ་ནང་ལོགས་ལ་དེ་གསལ་པོ་ཞེ་པོ་ཅིག་གསུངས་བཞག་ཡོད་རེད་བ། ག་འདྲས་གསུངས་ཡོད་རེད་ཟེར་ན། འདི་ནི་འཇིགས་པས་སྐྲག་པའི་མི་རྣམས་ནི། ཕལ་ཆེར་རི་དང་ནགས་ཚལ་དང་། སྐྱེད་མོས་ཚལ་དང་མཆོད་གནས་དང་། ལྗོན་ཤིང་རྣམས་ལ་སྐྱབས་སུ་འགྲོ། འོ་དེ་མདོ་མང་པོ་ནང་ཡོང་བསྡད་ཀྱི་འདུག་དེ་ང་ཚོའི་དམངས་ཁྲོད་ཀྱི་འོ་དེ་སྐྱབས་སུ་འགྲོ་ས་དེ་ད་ལྟ་དེ་ལམ་ཁ་དེ་རང་ལ་འགྲོ་བསྡད་ཀྱི་ཡོད་རེད་བ། དཔེ་ཅིག་སྐྱེ་རྒ་ན་འཆི་ལ་སོགས་པ་དང་འཇིགས་པ་དེ་འདྲའི་སྐྲག་ཡོང་དུས་དེ་ནས་རི་ལ་སྐྱབས་སུ་འགྲོ་གི་རེད་བ། ཇོ་ངས་ཅིག་རྒྱབ་རི་ཁ་འཛིན་ཅན་ཡིན། འོ་རི་ཅིག་སྐྱབས་སུ་འགྲོ་བསྡད་ཀྱི་རེད། དེ་ནས་ནགས་ཚལ་དེ་འདྲ་ལ་སྐྱབས་སུ་འགྲོ་བསྡད་ཀྱི་རེད་བ། ད་དེ་ནགས་ཚལ་ལ་སྐྱབས་སུ་འགྲོ་བསྡད་ཀྱི་རེད། དེ་ནས་སྐྱེད་མོས་ཚལ་དེ་འདྲ་ལ་སྐྱབས་སུ་འགྲོ་བསྡད་ཀྱི་རེད། དེ་ནས་ད་མཆོད་པའི་གནས་དེ་འདྲ་ཡོད་རེད་བ། ད་ང་ཚོ་ཡུལ་ལྷ་གཞི་བདག་གནས་གཞི་དེ་འདྲ་ལ་དེ་དང་ལྗོན་ཤིང་དེ་འདྲ་ལ་སྐྱབས་སུ་འགྲོ་བསྡད་ཀྱི་ཡོད་རེད་གསུངས་འདུག་འོ་དེ་ད་ང་ཚོ་སྲོལ་རྒྱུན་གྱི་གནའ་བོ་གི་རིག་གཞུང་གི་སྐྱབས་གནས་དེ་ཚོ་ད་ལྟ་ཡང་ང་ཚོ་དེ་འཚོ་བའི་ནང་ལ་མང་ཚོགས་ཀྱི་འཚོ་བའི་ནང་ལ་དེ་ཤུགས་ཆེན་པོ་ཞེ་པོ་ཅིག་བསྡད་བསྡད་ཀྱི་རེད་བ། ད་དེ་ཚོ་ལ་སྐྱབས་བཅོལ་ནས་འོ་ཅིག་ང་ཚོ་མོ་ལུང་གསུང་སྟངས་དེ་ཚོ་འོ་ད་ཕུག་ལ་གསོལ་དགོས། རི་ལ་གསོལ་དགོས། འོ་ཡུལ་ལ་གསོལ་དགོས། འོ་ཡ་ཅིག་ཅིག་གསོལ་དགོས་ཀྱི་འདུག་ཟེར་ད་མང་པོ་ཅིག་ལབ་བསྡད་ཀྱི་རེད་བ། ཡར་གྱི་ལྷ་གསོལ་ཟེར་ཡ་གི་འོ་དེ་གི་རིག་གཞུང་དེ་དང་འབྲེལ་ནས་ད་ལྟ་ཡིན་ན་མང་ཚོགས་ཀྱིས་ད་དེ་ཚོ་ཞེ་པོ་ཅིག་བརྩིས་ནས་སངས་རྒྱས་ཆོས་དགེ་འདུན་གསུམ་ལས་ཀྱང་ཡུལ་ལྷ་གཞི་བདག་དེ་ཚོ་རྩ་ཆེ་ཡ་བྱེད། མི་མ་ཡིན་དེ་ཚོ་རྩ་ཆེ་ཡ་བྱེད། དེ་ཚོ་མཆོད་དེ་ཚོ་སྒྲུབ་འོ་དེ་བྱས་བསྡད་ཀྱི་འདུག་འོ་ད་དེ་ཚོ་མཆོད་ནས་ནི་སྲུང་མ་ད་ཅི་ཡིན་ཟེར་ནས་རྦད་དེ་ཞེ་པོ་ཅིག་བརྩིས་བསྡད་ཀྱི་ཡོད་རེད་བ། ད་དེ་ནང་པ་སངས་རྒྱས་ཀྱི་གཞུང་ལུགས་བྱས་ན་ད་དེ་ཚོ་སྐྱབས་འགྲོ་སྟངས་དེ་ནོར་བ་རེད་གསུངས་བཞག་ཡོད་རེད་དེ། འོ་དེ་ཚོར་སྐྱབས་བཅོལ་ནས་སྡུག་བསྔལ་ཐམས་ཅད་ལས་གྲོལ་གྱི་མ་རེད། འོ་དེ་གསུངས་གནང་འདུག་བ། དེ་ང་ཚོས་ཤེས་དགོས་ཀྱི་འདུག་བ། དེ་སྐྱབས་འགྲོ་དང་འགལ་སོང་བ་རེད། ནང་པ་སངས་རྒྱས་ཀྱི་ཆོས་ལུགས་ལ་དེ་ཚོར་སྐྱབས་སུ་འགྲོ་ཆོག་གི་མ་རེད། ནང་པ་སངས་རྒྱས་སྐྱབས་འགྲོ་ས་དེ་དེ་ཚོ་ཡན་ཆད་ཆགས་བསྡད་ཡོད་རེད་བ། ནང་པ་སངས་རྒྱས་ངོས་ནས་ད་ལྟ་སྐྱབས་འགྲོ་ས་ང་ཚོ་ཡུལ་ལྷ་གཞི་བདག་དང་ཅིག་མང་པོ་ཅིག་བཤད་བསྡད་ཡ་དེ་ཚོ་ཚང་མ་འཇིག་རྟེན་པ། འོ་འཁོར་བ་ནས་འཁོར་ཏེ་འཁོར་བའི་སྡུག་བསྔལ་ལས་མ་གྲོལ་བ། འོ་ད་དེ་འདྲའི་འདྲ་བོ་ཅིག་ཆགས་བསྡད་པའི་ཆ་ཚང་འདྲ་བོ་ཆགས་བསྡད་ཀྱི་རེད་བ། མི་ལ་ཡང་ཁ་ཐབས་སྐྱོ་འདྲ་བོ་ཅིག་ཆགས་བསྡད་ཡོད་གསུངས་འདུག་འོ་དེ་རེད། ད་ནི་སྐྱབས་སུ་འགྲོ་ས་དེ་ག་བ་རེད་ཟེར་དུས་དེ་ནི་སངས་རྒྱས་ཆོས་དགེ་འདུན་གསུམ་ལ་ད་སྐྱབས་སུ་འགྲོ་དགོས་རེད་གསུངས་རེད། གང་ཞིག་སངས་རྒྱས་ཆོས་དང་ནི་དགེ་འདུན་ལ་ནི་སྐྱབས་སོང་ཞིང་གསུངས་འདུག་འོ་ད་དེ་ཚོ་དེ་འདྲས་ལ་སྐྱབས་སོང་ན་དེ་ནས་དངོས་སུ་གི་སྐྱབས་ཐུབ་ཀྱི་རེད། འདི་མདོ་མང་པོ་ཅིག་གི་ནང་ལ་ཚིག་དེ་ཡོང་གི་ཡོད་རེད། འོ་དེ་སངས་རྒྱས་ཟེར་དུས་ད་ང་ཚོ་ནང་པ་སངས་རྒྱས་ཆོས་སྟོན་པ་པོ། འོ་སྟོན་པ་ཤཱཀྱ་ཐུབ་པ་ལ་སྐྱབས་སུ་འགྲོ་དགོས་པའི་ཆེད། དེ་ནས་ཆོས་ཟེར་དུས་དེས་གསུངས་བཞག་པ། འོ་དྲུག་པ་ཚེས་བཞི་ནས་ཝཱ་ར་ཎ་སི་གསུངས་ནས་དེ་ནས་དགོངས་པ་མྱ་ངན་ལས་མ་འདས་ཀྱི་བར་དུ་གསུངས་བཞག་པ། བླང་དོར་གྱི་གནས་སྟོན་བཞག་པ་དེ་ད་ཆོས་རེད་བ། དགེ་འདུན་ཟེར་དུས་ད་དེ་ཉམས་སུ་བླངས་ནས་སྒྲུབ་མཁན། འོ་ད་དེ་ལ་སྐྱབས་སུ་འགྲོ་དགོས་ཀྱི་རེད་བ། དེ་ཚོར་སྐྱབས་སུ་འགྲོ་དགོས་ཀྱི་རེད་ཟེར་ནས་སངས་རྒྱས་ལ་སྟོན་པ་ཆོས་ལ་ལམ། དགེ་འདུན་ལ་གྲོགས། ད་དེ་འདྲ་ཅིག་གི་ཐོག་ནས་སྐྱབས་སུ་འགྲོ་དགོས་ཀྱི་རེད་གསུངས་འདུག་འོ་འདི་རེད། ད་ང་ཚོས་དཀོན་མཆོག་གསུམ་ཟེར་དུས་ག་བ་ངོས་ཟིན་དེ་གར་མང་ཚོགས་ཚང་མ་གིས་དཀོན་མཆོག་ནམ་མཁའ་ལ་བཞུགས་བསྡད་ཡོད་རེད་ཟེར་ཏེ་ང་ཚོས་ཞུ་བསྡད་ཀྱི་རེད་བ། དཀོན་མཆོག་གིས་ནམ་མཁའ་ལ་མར་གཟིགས་བསྡད་ཀྱི་རེད་ཟེར། ནམ་མཁའི་བླ་མ་དཀོན་མཆོག་ཟེར་ང་ཚོས་གཞས་བཏང་བསྡད་ཀྱི་རེད་བ། འོ་དེ་དེ་རེད། དཀོན་མཆོག་ཟེར་དུས་ཡི་གེ་གཅིག་མ་ཉེན་རྟོག་པའི་གི་སོ་ཁུང་ནང་ལ་བལྟས་བསྡད་པ་ནང་བཞིན་ཅིག་ཡོད་པའི་བཟོ་འདྲ་ཅིག་ཨ་ནི་དཀོན་མཆོག་གིས་ནམ་མཁའ་ལ་གཟིགས་བསྡད་ཡོད་རེད་ཅིག་ཅིག་བྱས་ཟེར་དེ་འདྲའི་གི་རེ་བ་འདྲ་བོ་བརྒྱབ། དེ་ནས་སོ་སོ་གི་བྱ་བ་ལམ་འགྲོ་མ་སོང་། ད་དཀོན་མཆོག་གིས་ནམ་མཁའ་ལ་མར་གཟིགས་ཀྱི་མི་འདུག་ཟེར། ང་ཚོ་མི་སྡུག་གི་ལ་དཀོན་མཆོག་གིས་གཟིགས་ཀྱི་མི་འདུག་ཟེར། ཡང་རླུང་འདྲ་བོ་ཆད། ད་དེ་ནས་ཡང་དཀའ་ངལ་རེ་འཕྲད་སོང་དུས་ད་ནམ་མཁའ་ལ་དཀོན་མཆོག་མི་འདུག་ཟེར། ད་ང་ཚོ་མི་སྡུག་པ་ལ་རྦད་དེ་ཅི་ཡིན་ན་ཞུ་ངེས་རྐྱང་རྐྱང་མ་གཏོགས་མི་འདུག་ཟེར། ད་དེ་འདྲ་ལབ་སྟོན་གྱི་འདུག་བ། དེ་ཚོའི་ནང་པ་གི་དེ་མཆོག་གསུམ་གྱི་འགྲོ་སྟངས་རྩ་བ་ནས་མ་རེད་བ། ད་དེ་སུ་དེ་འགྲོ་སྟངས་འདྲ་བོ་རེད། སུ་དེ་གི་འགྲོ་འདྲ་བོ་ཆགས་བསྡད་ཀྱི་འདུག་ཟེར་ང་ཚོ་བསམ་བློ་བཏང་དགོས་རེད། འོ་ད་ཡེ་ཤུ་ལ་སོགས་པ་དེ་ཚོ་ཚང་མ་གི་ད་དེ་འདྲའི་འདྲ་བོ་འགྲེལ་བཤད་བརྒྱབ་བསྡད་ཀྱི་རེད་བ། ཨ་ནི་ཅིག་གཟུགས་བརྙན་སྐུ་དེ་ཚོ་བཞེངས་དགོས་ཀྱི་མ་རེད་ཟེར། དཀོན་མཆོག་གི་དབྱིངས་ལ་བཞུགས་བསྡད་ཀྱི་རེད། འོ་དཀོན་མཆོག་གཟིགས་བསྡད་ཡོད་རེད་ཟེར། ད་ཁོ་ཚོ་གི་དེ་རེད། ཁོ་ཚོ་ལ་དེ་རྟེན་བཞེངས་ཡག་ལུགས་སྲོལ་ཡོད་མ་རེད་བ། ད་ང་ཚོ་ཡེ་ཤུ་གི་ཆོས་ལུགས་ཟེར་བ་རེད། ཁ་ཆེའི་ཆོས་ལུགས་དེ་ཆགས་བསྡད་ཀྱི་འདུག་བ། མང་ཚོགས་དེ་དེ་འདྲས་ཅིག་ཨ་ནི་དེ་ཡིན་དུས་ང་ཚོ་ཀུན་བཟང་བླ་མའི་ཞལ་ལུང་ན་གསུངས་ཡོད་རེད་བ། ད་དཀོན་མཆོག་ག་བ་བཞུགས་འདུག་ཟེར་དུས་ནི་ནམ་མཁའ་ལ་བཞུགས་བསྡད་ཡོད་རེད། ཕྱིའི་ཁང་པའི་ནང་འུ་ཙི་རི་ཙི་རི་བཞུགས་བསྡད་ཡོད་རེད་ཟེར་དེ་འདྲས་ངོས་འཛིན་ཞུ་བསྡད་ཀྱི་རེད། ཨོ་དེ་ངོས་འཛིན་ཞུ་སྟངས་དེ་དཔེ་ནོར་བ་རེད་གསུངས་འདུག་དེ་བདེན་པ་རེད་བ། ཨོ་ང་ཚོ་སྐྱབས་སུ་འགྲོ་ས་སངས་རྒྱས་དེ་སྟོན་པ་ཤཱཀྱ་ཐུབ་པ་རེད། ཨོ་དེ་རེད། དེ་ནམ་མཁའ་ལ་བཞུགས་བསྡད་པའི་སྐད་ཆ་མ་རེད། དེ་ནས་དཀོན་མཆོག་གཉིས་པ་དེ་དམ་པའི་ཆོས་རེད། དེ་སོ་སོ་གི་བླང་དོར་བྱེད་ཡག་གི་ལམ་སྟོན་པོ་དེ་རེད། ལམ་གྱི་རིམ་པ་དེ་རེད་མ་གཏོགས་བར་སྣང་ཅིག་ཡོད་བསྡད་པ་མ་རེད། དགེ་འདུན་དེ་སོ་སོ་གི་མིག་དཔེ་ཡར་ལྟ་བྱེད་ས་རེད་པ། སྟོན་པའི་སྐབས་ཀྱི་ཉན་ཐོས་དེ་ནས་ཞི་བདེ་རྒྱས་དེ་ནས་བྱས་ནས། འོ་དགེ་འདུན་གྱི་སྡེ་ཟེར་གྱི་ཡོད་རེད་པ། འོ་དེ་མིག་ལྟོས་ལྟ་ས་རེད་པ། མིག་དཔེ་ཡར་ལྟ་ལྟ། གྲོགས་འཕགས་པའི་དགེ་འདུན་དུ་འགྲོ་ཟེར་དུས་ཡོད། གྲོགས་པོ་ཡག་པོ་མཉམ་དུ་འགྲོ་དགོས་ཀྱི་རེད་ཟེར་གྱི་གོ་དོན་རེད་པ། འོ་དེ་ཡག་པོ་མཉམ་དུ་སོང་ན། ཡག་པའི་ཤུགས་རྐྱེན་དེ་འགོ་འགྲོ་དགོས་རེད་པ། འོ་དེ་རེད། དེ་ཡིན་དུས་དེ་ནས་དགེ་འདུན་ལ་སྐྱབས་སུ་འགྲོ་དགོས་ཀྱི་རེད། དེ་ནས་སྡུག་བསྔལ་སྡུག་བསྔལ་ཀུན་འབྱུང་དང་། སྡུག་བསྔལ་ཡང་དག་འདས་པ་དང་། བདེ་བ་མྱ་ངན་འདས་འགྲོ་བའོ་གསུངས་འདུག་འོ་དེ་རེད། ད་དེ་བདེན་པ་བཞི་དེ་དེ་ནས་ཉམས་ལེན་བྱེད་དགོས་ཀྱི་རེད་ཟེར་དེ་དངོས་སུ་ཆོས་དེ་མར་གསུངས་ཡོང་གི་འདུག་འདི་མདོ་འདིའི་ནང་ལོགས་ལ། ད་དེ་བདེན་པ་བཞི་དེ་ཅིག་ཉམས་ལེན་བྱས་ནས་དེ་ཁོ་རྒྱུ་འབྲས་འགྲོ་སྟངས་འདྲ་བོ་དེ་ཤེས་སོང་ན་དེ་ག་འདྲས་འགྲོ་གི་རེད་གསུངས་ཡོང་དུས། ད་འདི་མདོ་དེའི་ནང་ལ་གསུངས་བཞག་རེད། ལམ་དེ་ཉམས་ལེན་བྱེད་དགོས་རེད་པ། ད་ནད་ཀྱི་གཉེན་པོ་འདྲ་བོ་དེ། སྨན་ཡིན་དུས་ད་སྨན་བསྟེན་དགོས་ཀྱི་ཡོད་རེད་པ། ཨོ་དེ་རེད། ད་རྒྱུ་དེ་བཅོམ་དགོས་ན་ད་དགེ་བའི་ལས་ལམ་དེ་སྒྲུབ་དགོས། དགེ་བའི་ལས་དང་ལམ་དེ་སྒྲུབ་དགོས་དུས་དེ་ནི་འདི་ནང་ལོགས་གསལ་ཐག་ཆོད་གསུངས་འདུག་འཕགས་ལམ་ཡན་ལག་བརྒྱད་པ་དེ། འཕགས་པའི་བདེན་པ་བཞི་པོ་དག་གང་ཚེ་ཤེས་རབ་ཀྱིས་མཐོང་བ། དེ་ནི་སྐྱབས་ཀྱི་མཆོག་ཡིན་ཞིང་། དེ་ནི་སྐྱབས་ཀྱི་དམ་པ་ཡིན། དེ་ལ་སྐྱབས་སུ་སོང་བ་ཡིས། སྡུག་བསྔལ་ཀུན་ལས་གྲོལ་བར་འགྱུར་གསུངས། འོ་དེ་སངས་རྒྱས་དེ་ག་འདྲ་ཅིག་རེད། སྟོན་པ་ཤཱཀྱ་ཐུབ་པ་དེ་ག་འདྲ་རེད་གསུངས་དུས། དེ་ཁོང་འཕགས་ལམ་ཡན་ལག་བརྒྱད་དེ་རང་གི་ཐུགས་རྒྱུད་ལ་ཉམས་སུ་བླངས་དུས་འཕགས་པའི་བདེན་པ་བཞི་པོ་དེ་མཐར་ཕྱིན་པ། འོ་གནས་ལུགས་འདི་རྟོགས་སོང་བ་རེད། གནས་ལུགས་ག་འདྲས་རྟོགས་པ་རེད་ཟེར་ན་དེ་ཤེས་རབ་ཀྱིས་རྟོགས་སོང་བ་རེད་གསུངས་འདུག་འོ་དེ་ཤེས་རབ་ཀྱིས་མཐོང་སོང་རེད་གསུངས་འདུག་བ། དེ་གནས་ལུགས་འདི། དེ་དུས་ང་ཚོ་དེ་ཤེས་རབ་སྐྱེ་དགོས་ཀྱི་འདུག་འོ་ང་ཚོས་དད་པ་རྐྱང་རྐྱང་བྱས་ན་འགྲིག་གི་རེད། དེང་སང་མང་པོ་ཅིག་གིས་གསུངས་བསྡད་ཀྱི་འདུག་ཤེས་རབ་དགོས་མ་རེད་གསུངས་བསྡད་ཀྱི་འདུག་དེ་ཁྱད་མཚར་འདྲ་བོ་མཐོང་གི་ཡོད། ངས་དེ་བླ་མ་ཁ་ཅིག་གིས་དད་པ་བརླག་རྒྱུ་མ་རེད། གཙོ་བོ་དད་པ་རེད། ནི་ཤེས་རབ་ཡོད་ན་འགྲིག་གི་རེད། མེད་ན་འགྲིག་གི་རེད། དད་པ་བརླག་སོང་ན་ཚང་མ་བརླག་པ་རེད་ཟེར་གྱི་འདུག་དེ་ནང་པ་སངས་རྒྱས་འདི་དད་པ་དང་ཤེས་རབ་ཟུང་འབྲེལ་ཅིག་རེད་འདུག་མ་གཏོགས་དད་པ་རྐྱང་པ་གི་དེ་ཡ་གོ་ཆོད་པའི་སྐད་ཆ་ཅིག་ནང་པའི་གཞུང་ལུགས་གཅིག་ན་ཡོང་གི་མི་འདུག་ཤེས་རབ་རྒྱས་དགོས་ཀྱི་རེད། ནི་ཤེས་རབ་རྒྱས་ཤེས་དེ་ཐོས་པ་རེད། དེ་ནི་ཐོས་པ་དེ་གལ་ཆེན་པོ་ཡིན་གསུངས་འདུག་དེ་འདི་སློབ་སྦྱོང་བྱས་ཏེ་དཔེ་མི་སྲིད་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། དེ་ཡང་ནས་ཡང་ནས་འོ་དེ་གསུངས་འདུག་འོ་དེ་རེད། ང་ཚོས་དེ་འཕགས་ལམ་ཡན་ལག་བརྒྱད་དེ་ཡང་དག་པའི་ལམ་ཡིན་པ། འོ་དེ་འདྲའི་ངེས་ཤེས་འདྲོངས་པ། དེ་ནས་འཕགས་པའི་བདེན་པ་བཞི་པོ་དེ་བདེན་པ་ཡང་དག་པ་ཡིན་པ་ཅིག་རྟོགས་དགོས་ན་ཤེས་རབ་ཀྱི་ཆ་ནས་རྟོགས་དགོས་ཀྱི་རེད་མ་གཏོགས་དད་པ་གཅིག་པུ་གིས་རྟོགས་ཐུབ་ཀྱི་མ་རེད་བ། དད་པ་གཅིག་པུ་གིས་རྟོགས་བསྡད་ཀྱི་ཡོད་ན་དེ་ནས་སངས་རྒྱས་ཀྱི་ཞལ་ནང་ན་གསུང་དགོས་ཀྱི་མ་རེད་བ། སློབ་སྦྱོང་མང་པོ་དེ་འདྲའི་རྩ་བ་ནས་བྱེད་དགོས་ཀྱི་མ་རེད་བ། ཡེ་ཤུ་དང་ཁ་ཆེ་ཆོས་ལུགས་ནང་བཞིན་ཞིག་སྟབས་བདེ་པོ་ཅིག་གསུངས་ཏེ་སྨོན་ལམ་བྱས་དེ་དེ་འགྲིག་གི་རེད་གསུང་གི་རེད་བ། དེ་གསུང་མི་འདུག་བ། འོ་དེ་རེད། སངས་རྒྱས་ཀྱི་དེ་འདྲས་ཀྱི་གནས་ལུགས་དེ་རྟེན་འབྲེལ་དེ་ཚོ་མཐོང་སོང་དུས་མཐོང་སོང་དུས་དེ་ནས་ཁོང་དེ་ཚོ་འཆིང་བ་དེ་ཚོ་ཚང་མ་ལས་གྲོལ་ཐུབ་པ་རེད་བ། ང་ཚོ་དེ་འདྲའི་ཤེས་རབ་མེད་སོང་དུས་དེ་མ་མཐོང་དུས་དེ་ནས་ཅིག་མི་བདེ་བ་དེ་ཚོ་ཡིན་ན་བདེ་བ་ཡིན་བསམ་ནས། དཀའ་ངལ་དེ་ཚོ་ཡིན་ན་ཡག་པོ་ཞིག་ཡིན་བསམ་ནས། འོ་ད་དེ་འདྲའི་དེ་འདྲའི་འདྲ་བོ་ཅིག་གི་གནས་ལུགས་ཧ་མ་གོ་ཅིག་དེ་རྨོངས་སོང་བ་རེད་བ། འཆིང་སོང་བ་རེད་བ། ཁོང་གིས་ད་དེ་ཤེས་རབ་ཀྱིས་དེ་མཐོང་སོང་དུས་དེ་ནས་ཕར་གྲོལ་སོང་བ་རེད་བ། དེ་དཀའ་ངལ་དེ་ལས། འོ་དེ་མིག་དང་ལྡན་མ་ལྡན་གྱི་ཁྱད་པར་འདྲ་བོ་ཞིག་ཐོག་ནས་ཧ་གོ་གི་འདུག་བ། འོ་དེ་ཤེས་རབ་དེ་མཐོང་ཡོང་པ་རེད། དེ་ཡིན་དུས་ད་དེ་སྐྱབས་ཀྱི་མཆོག་ཆགས་པ་རེད། རྒྱུ་མཚན་ཅི་རེད་ཟེར་ན། ཁོང་དཀའ་ངལ་ཐམས་ཅད་ལས་གྲོལ་སོང་བ་རེད་བ། སྡུག་བསྔལ་ལས་གྲོལ་སོང་བ་རེད་བ། སྡུག་བསྔལ་ཐམས་ཅད་ལས་གྲོལ་སོང་བ་རེད། འོ་དེ་སྐྱབས་སུ་འགྲོ་དགོས་ཀྱི་རེད་གསུངས། ད་དེ་གསུངས་ཡོང་དུས་དེ་གི་མཚན་ཉིད་དེ་ཚུར་འཁྱེར་ཡོང་ན། ད་ནམ་རྒྱུན་ང་ཚོ་སྐྱབས་སུ་འགྲོ་བསྡད་མཁན་ཡུལ་ལྷ་གཞི་བདག་དང་དེ་ཕུག་ལྷ་དང་ཞེ་པོ་གང་ཡིན་ཟེར་མཁན་དེ་ཚོ་ལ་དེ་མཚན་ཉིད་ཚང་གི་འདུག་གས། ཡོད་མ་རེད། ཁོ་རང་ཚང་མ་འཁོར་བ་འཁོར་རེད་མ་རེད། མིར་ཕྲག་དོག་བྱེད། ཁུ་མདོག་བྱེད། འོ་རྙོག་དྲ་མང་པོ་ཞིག་བཤད་བསྡད་མཁན་དེ་རེད་བ། འོ་རྦད་དེ། ང་ཚོ་མི་གཅིག་པ་རེད་པས། དེ་རྣམ་རྟོག་ཚ་བོ། ཆགས་སྡང་ཚ་བོ། རླུང་ཁ་འདྲ་བོ་ཚ་བོ་དེ་འདྲ་རེད་བསྡད་ཀྱི་འདུག་བ། ཕོག་ཐུག་ལངས་སོང་རེད། ཁྲོས་སོང་རེད་ཟེར་མང་པོ་འདུག་བ། འོ་དེ་རང་གི་ཐོག་ནས་སྐྱབས་གནས་རེད་མི་འདུག་བ། འོ་དེ་རེད། འོ་གཞན་དག་གཞན་དག་ཡིན་ན་ད་ག་རང་ཆགས་བསྡད་ཀྱི་འདུག་བ། འོ་དེ་ཡིན་དུས་དེ་ནས་ང་ཚོ་གི་སྐྱབས་འགྲོ་དེ་སྐྱབས་སུ་འགྲོ་མཁན་སོ་སོའི་ངོས་ནས་དེ་ནས་སོ་སོ་དཀའ་ངལ་ཡོད་པའི་ཐོག་ནས་ཆོས་ལ་མ་བརྟེན་ཀ་མེད་ཆགས་པ་རེད། དཀའ་ངལ་དེ་འཕྲད་ཡོང་དུས་ད་དེ་ནས་སྐྱབས་སུ་འགྲོ་བའི་ཡུལ་དེ་འོ་དེ་ནང་པ་སངས་རྒྱས་ཀྱི་གཞུང་ནས་གསུངས་བཞག་པ། འོ་ད་ལྟ་ཅིག་དངོས་ཐོབ་ཀྱི་རིགས་པས་ཕར་ཁུངས་སྐྱེལ་རྒྱུ་ཡོད་པ། གནས་ལུགས་ཕར་ར་འཕྲོད་རྒྱུ་ཡོད་པ། དེ་ད་ལྟ་དེ་ཚིག་ཅིག་འདུག་བ། འོ་ཚིག་དེ་ཚོ་གིས་སྐྱབས་སུ་འགྲོ་མི་རུང་བའི་དེ་ས་ཆ་ག་རེ་རེད་འདུག་ཡུལ་ལྷ་གཞི་བདག་དང་ཕུག་ལྷ་དང་ད་ཞེ་པོ་འགའ་ཡིན་ཟེར་དེ་ངས་མང་པོ་ཅིག་ཡོད་རེད་བ། ད་ང་ཚོ་བོད་ལ་དེ་ཚོ་ཚང་མ་གདོད་མའི་ཞིག་ཆོས་ལུགས་དང་འབྲེལ་ནས་མ་ད་ལྟ་བར་དུ་གནས་སོང་བ་མ་ཡིན། ནང་པ་རང་དེ་དེ་ཙམ་འབྲེལ་བ་ཆེན་པོ་ཡོད་མ་རེད། ཡིན་ན་ནི་ང་ཚོ་ཕྱིས་སུ་དེ་ནས་ནང་པ་དར་སོང་ནས་ནང་པའི་བླ་མ་དེ་ཚོ་ཡང་དེ་ཚོ་བཀའ་བསྒོ་གཉེར་གཏད་བྱས་བྱས་ཡོད་ཟེར་ཡ་འདྲ་བོ་དེ་ཡོང་གི་འདུག་བ། འོ་དེ་དེ་ཚོ་ལ་ཡང་ཅིག་བསང་གསོལ་གསེར་སྐྱེམས་བྱས་དེ་ཚོ་ཡིན་ན་ཡང་དེ་ཚོ་ཅིག་འཁོན་ཐོག་མ་ཡོང་བ་ཞིག་དེ་ཚོ་ལ་ཆོས་བཤད་བྱེད་དགོས་རེད་བ། སྦྱིན་པ་རྣམ་བཞིའི་ནང་ལོགས་དེ་ཚོ་ཆོས་བཤད་དགོས་ཀྱི་འདུག་བ། འོ་ཁྱེད་ཚོ་ཆོས་མ་བཤད་ན་ཁོ་ཚོ་ཡང་ཀུན་སློང་ཕྲག་དོག་བྱས་ནས་གནོད་པའི་ལས་བྱས་འགྲོ་གི་རེད་བ། དེ་འདྲ་མ་བྱེད། དེ་རྣམ་སྨིན་ངན་པ་ཡོད་རེད། ཨ་ནི་སྔོན་གྱི་ཁས་ལེན་བྱས་བཞག་པ་དེ་ཚོ་དྲན་དགོས་རེད་ཟེར་དྲན་སྐུལ་བཏང་དགོས་ཀྱི་འདུག་འོ་དེ་ཚོ་འཁོར་བ་ཡིན་པ་དེ་གསལ་ཐག་ཆོད་རེད། ང་ཚོ་ད་ལྟ་བའི་ཕུག་ལྷ་ཡིན། རྒྱབ་རི་ཁ་འཛིན་ཅན་ཡིན། ཞི་བ་ཡིན་ཟེར་ལབ་བསྡད་མཁན་དེ་སྲོལ་རྒྱུན་གྱི་རིག་གནས་ཀྱི་དེ་བྱས་སོང་རེད། བོན་གྱི་རིག་གནས་དེ་གི་ཤུགས་རྐྱེན་ཐེབས་སོང་རེད། སྲིད་པ་བོན་ནང་པ་སངས་རྒྱས་ཀྱི་ཆོས་ཤེས་སོང་པའི་གི་དེ་མ་རེད། ཁོ་གཉིས་དབྱེ་བ་ཆེན་པོ་ཡོད་རེད། འོ་དེ་མ་སོ་མ་ཆོད་དེ་ཟེར་གི་ཡོད་མ་རེད་དེ། དེ་སྐྱབས་གནས་མཐར་ཐུག་མ་རེད་གསུང་དགོས། ཡང་མང་ཚོགས་ལ་དེ་ཆོས་ཡག་པོ་བསླབ་མཁན་མེད་དུས་ད་ལྟ་ཡུལ་ལྷ་གཞི་བདག་སོ་སོ་ལ་དཔེ་ཧ་ལས་ལས་ཞེ་པོ་ཅིག་བྱེད་བསྡད་ཀྱི་རེད་བ། དེ་སྔོན་མ་དགེ་བཤེས་པོ་ཏོ་བས་ཀྱིས་གསུངས་འདུག་བ། དེ་ནས་ད་མང་ཚོགས་ཟེར་ཡ་དེ་དཔེ་སྐྱོ་པོ་ཞེ་པོ་རེད། ད་ཁོང་བཀའ་བཀྱོན་གནང་ཡོད་རེད། དེ་ནས་སངས་རྒྱས་ཀྱིས་དཔེ་ཤེས་རབ་ཀྱིས་གཟིགས་པའི་གི་སྒྱུ་འཕྲུལ་གྱི་ཤེས་པ་སྟོན་བཞག་པ་དེ་ལ་ནི་ཡིད་ཆེས་བྱེད་ཀྱི་མི་འདུག་དེ་ལས་ད་རུང་མོ་མ་བྱས་ཀྱི་མོ་རྒྱག་བཤད་དུས་ཐིག་ཆད་འདྲ་བོ་བརྩིས་ནས། འོ་དེ་སངས་རྒྱས་ལ་ཡིད་ཆེས་བྱས་པ་དང་མོ་པ་ལ་ཡིད་ཆེས་བྱས་པ་ཟེར་ན་མོ་པ་ལ་ཡིད་ཆེས་བྱས་ཆགས་བསྡད་ཀྱི་འདུག་ད་སེམས་ཅན་ཟེར་ཡ་དེ་དངོས་གནས་ཐབས་སྐྱོ་བོ་དམན་པ་ཞེ་པོ་རེད་འདུག་ད་དཀོན་མཆོག་ལ་ཡ་ཅིག་མཆོད་པ་འདྲ་བོ་ཕུལ་ན་ཁོ་ཚོ་ཁྱོན་ནས་རྣ་བ་འདྲ་ཞེ་དྲག་གཏོང་གི་མི་འདུག་ད་ཡུལ་ལྷ་གཞི་བདག་ས་ཅིག་མཆོད་ཀྱི་ཡོད་ཟེར་ནས་དེ་ནས་དུག་ལོག་ཡག་པོ་དེ་ཚོ་གོན་ནས་དཔེ་དེ་གང་འཛིང་འཛིང་བྱས་ནས་ཟ་མ་ཡག་པོ་དེ་ཚོ་ཁུར་བྱས་འགྲོ་བསྡད་ཀྱི་འདུག་ད་དེ་ཚོ་སྙིང་རྗེ། ད་དཔེ་དེ་ཁ་ཕྱོགས་འདྲ་བོ་དཔེ་ནོར་སོང་རེད་གསུངས་ནས་དེ་འདྲའི་བཀའ་སློབ་གནང་འདུག་བ། འོ་ད་དེ་ཚོ་ང་ཚོས་དོ་སྣང་བྱེད་དགོས་པ་རེད། ད་ལྟའི་དུས་ཚོད་འདྲ་བོ་བྱས་ན་ད་རྣམ་དཔྱོད་ལྡན་པའི་དུས་ཚོད་ཅིག་རེད་པ། འོ་དེ་ངས་དེ་ཤེས་ཡོན་ཅན་རྣམས་ལ་ཞུ་གི་མེད། ད་རྒྱ་ཆེའི་མང་ཚོགས་དེ་ཚོ་ལ་མ་འདི་འདྲའི་དོ་སྣང་ཏོག་ཙམ་གནང་རོགས་བྱས་ན་བསམ་ན་ད་ཡང་ནས་ཡང་ནས་འོ་ཞུ་བསྡད་ཡ་འདྲ་བོ་དེ་དེ་འདྲས་ཅིག་རེད། དེ་ཡིན་དུས་སངས་རྒྱས་ཀྱིས་གསུངས་ད་འདི་ཆོས་ཀྱི་ཚིགས་སུ་བཅད་པའི་ནང་ལོགས་ལ་ཡང་བཞུགས་བསྡད་རེད་པ། འོ་ཚིགས་བཅད་འདི་འོ་ད་དེ་འདྲས་བཞུགས་བསྡད་རེད། དེ་དགེ་འདུན་ཆོས་འཕེལ་བསྒྱུར་བྱས་པ་དེའི་ནང་ལོགས་ལ་ད་ག་རང་གསུངས་བཞག་འདུག་འོ་དེ། དེ་ཡིན་དུས་ད་འདི་ནང་པའི་གི་སྐྱབས་འགྲོ་འདི་ག་འདྲས་ཅིག་རེད། སྐྱབས་སུ་འགྲོ་ཡ་རྒྱུ་འདྲ་བོ་ག་ཚད་རེད། སྐྱབས་སུ་འགྲོ་དགོས་པའི་རྒྱུ་མཚན་འདི་ག་འདྲས་རེད་ཟེར་ན་འདི་ནང་ལོགས་ལ་ཡ་གསལ་པོ་འོ་དེ་གསུངས་བཞག་འདུག་བ། འོ་ད་དེ་འདྲས་ཅིག་རེད། དེ་ཡིན་དུས་ ད་དེ་ནས་ཕྱི་ནང་གི་སྐྱབས་འགྲོ་གི་མཚམས་འདྲ་བོ་ཟེར་གོ་མ་རེད། འོ་དེ་གཅིག་ཞུས་པ་ཡིན། དེ་ནས་ང་ཚོ་དཀོན་མཆོག་གསུམ་དེ་ཕྱི་རོལ་པའི་གི་དཀོན་མཆོག་དང་མི་འདྲ་བ་རེད་བ། སྟོན་པ་སངས་རྒྱས་ཡིན་ན་དངོས་སུ་བྱུང་ཐུབ་པའི་མི་ཞིག་ཡིན་པ། རླབས་ཆེན་གྱི་སྐྱེས་བུ་ཅིག་འདྲ་བ་ཡིན་པ། རེད་བ། མི་གི་ཅིག་ལམ་སྟོན་འདྲ་བོ་ཡིན་པ། ལྷག་པར་དུ་ཆོས་ཕྱོགས་ངོས་ནས་བྱས་ན་འོ་དེ་འདྲའི་གི་ཡང་དག་པའི་ཆོས་ཀྱི་ལམ་སྟོན་པ་ཅིག་ཡིན་པ། དེ་བསྟན་བཞག་པའི་ཆོས་དེ་ཡིན་ན་ཡང་གནས་ལུགས་དང་ལྡན་བསྡད་པ་ཅིག་ཡིན་པ། ད་དེ་ལ་དད་པ་བྱེད་མཁན་ཡིན་ན་ཅིག་ཆོས་བརྒྱུད་གཞན་དག་ལ་དད་པ་བྱས་པ་དང་མ་འདྲ་བའི་གི་ཁྱད་པར་དེ་ཐོག་མར་ངོས་བཟུང་དགོས་ཡ་དེ་གལ་ཆེན་པོ་རེད། འོ་ད་དེ་འདྲའི་ཐོག་ནས་ངས་དེ་འདྲའི་མ་ངོ་སྤྲོད་ཞུ་བསྡད་ཡོད།